འདུག་ཟེར། བྱས་ཙང་ནི་མ་འཐེན་བ། མ་འཐེན་བ། འདི་ཆ་ད་འདི་ཆ་འདི་ན་ཚ་ཡོད་ད་ནང་པ་དེ་ཡིན་དེ་ཡིན་གཅིག་མིན་གཅིག་སེམས་ཚ་ལ་བྱུང་འདུག་ཟེར། འདུག་ཟེར་ན་དཀྲོག་ཟེར་དུས་ནི་རྒྱུད་ཚ་ད་ད་ཡིན་ད་སོ་སོས་སོ་སོས་གཅིག་གཅིག་བྱེད། ལག་པ་འདི་ མ་འདུག་ཟེར་ནི་ཡག་འདུག་ཟེར་ཡིན་གྱི་ཤུགས་ཚད་སྙོམས་པོ་བྱེད་རོ། ཤུགས་ཆེན་པོ་ཞིག་ཡོད་རེད། ཡ་ཡ་ལོ་མ་སློབ་སྦྱོང་ཤེས་ནས་རྗེས་མ་དཀའ་ངལ་འཕྲད་སོང་ན་ཨེམ་ཆི་མེད་ས་དེ་ལ་སོ་སོས་བྱེད་ཡས་ནས་ཆགས་ཀྱི་རེད་བ། དེ་ཚོ་འདི་ད་ལྟ་ཨེམ་ཆི་ལ་ཁ་ཐུག་རེད་དོ། ཁ་ཐུག་རེད། གལ་སྲིད་མཚམས་མཚམས་གསལ་པོ་ཧ་གོ་མི་འདུག་སོ་སོ་སྐུད་པ་ཅིག་འཁྱེར་འདུག་ཚད་རྒྱག་ཚད་རྒྱག་གཡས་གཡོན་བྱུང་འདུག་དེ་ལྟས་ཚ་བ་ཅིག་ད་དཔུང་པ་དངོས་གནས་དཔུང་པ་རང་རེད་ཤག་རུས་ཁོག་ཆག་མི་འདུག་བསམ་ཡོད་ན་ཨེ་ནི་ད་ང་ཚོ་འདུག་བྱེད་དགོས་ད། དང་པོ་སྔོན་ལ་རྒྱུད་ཀྱི་དགོངས་པ་ཁོ་རང་རེད་ད། དང་པོ་སྔོན་ལ་འདུག་སེ་ལག་པ་ཡར་འདུག་སེ་བཀྱག་བཀྱག་ཚར་སོང་ན་འདི་ཨེམ་ཆི་ལ་ག་རེ་ཆོད་ཡོད་ན་དེ་དང་པོ་རེད། དང་པོ་རེད། མང་པོ་བླུགས་ཡོད་མ་རེད་བ། སྔ་དྲོ་འདི་ལྟར་མེད་མེད་འདི་ཚིག་ཚིག་ད་འདི་འདྲ་བྱས་ནས་འདིའི་རུས་ཁོག་འདི་ཡིན་གཅིག་མིན་གཅིག་དཔུང་པ་ཕུད་ན་འདིའི་རུས་ཁོག་འདི་ལམ་སང་མཐེ་བོའི་སྒང་ལ་ཧ་གོ་དགོས་ད། ཟུག་ཡོང་དགོས་ད། འདི་འདུག་བྱས་ནས་འདུག་བྱས་ནས་ཡར་འབུད་རྒྱག་དང་ཡར་འབུད་རྒྱག་དང་ལག་པ་འདི་མར་འདུག་སེ་སླེབས་ཀྱི་རེད་བ། འདུག་བྱས་མདུན་ལ་ཚུར་སླེབས་དགོས་ད། འདི་འདྲ་བྱས་ཡོད་མ་རེད་ད། འདི་འདྲ་བྱས་ཡོད་མ་རེད་ད། འདི་འདྲ་བྱས་ཡོད་མ་རེད། འདུག་བྱས་འདུག་བྱས་རྒྱུད་དགོངས་པ་རང་རེད། འདུག་སེ་ཡར་བཀྱག་འདུག་སེ་མར་བྱས་འདུག་སེ་འདུག་བྱས་ཀྲོབ་ཟེར་རེད། ཀྲོབ་བྱས་སོང་ན་ལག་པ་འདུག་སེ་བཞག་ནས་སོ་སོ་རྒྱབ་ལོགས་ནས་གཅིག་ཐག་དང་ལམ་སང་དཔུང་པ་སྙོམས་ཡོད་རེད། ལམ་སང་ཧ་གོ། གལ་སྲིད་འདི་ཡང་བསྐྱར་གཅིག་བྱས་འདི་ལྟ་མ་ནི་ཡང་བསྐྱར་ཐེངས་མ་གཅིག་བྱས། ཐེངས་མ་གཉིས་པ་བྱེད་དུས་ཙམ་ནི་ཧ་ལམ་རྒྱུད་འགྲོ་གི་རེད། ད་ནད་པ་དེ་འདྲ་ཡིན་ན་སྐུ་ཞབས་འདྲ་བོ་འདི་ཡིན་ན། དཔེ་ཁག་པོ་རེད། པར་རྒྱག་མཁན་དེ། ང་ཚོ་ཧ་ལམ་དེ་གཟུགས་པོ་མཉམ་རྒྱུ་ཧ་ལམ་དེ་དཀའ་ལས་ཁག་པོ་ཡོད། ཁྱོད་ལ་ཚུགས་པའི་དེ་པར་རྒྱག་དཀའ་ལས་ཁག་པོ་ཡོད་དུས་ཙམ་ད་སྐུ་ཞབས་ལ་འདི་བྱེད་དགོས་རེད། གདན་ཞིག་བཏིང་། མར་ཉལ་བཅུག་ཉལ་བཅུག་ཨེ་ནི་སྐུ་ཞབས་ལ་ཉལ་བཅུག་ང་རང་ཚོ་ཇུ་ཏ་པི། རྐང་པ་གཙང་མ་ཞིག་ཡོད་ན། དྲི་མ་མེད་པ་ཅིག་དྲི་མ་མེད་ནག་པ་དྲི་མ་ཐོག་ནས། དེ་ཚེ་ཡང་བིར་མའི་མགོ་ཡིན་ན་ཡང་རྐང་མཐིལ་དེ་འགྲིག་གི་ཡོད། ཨ་ནི་རྐང་པའི་རྟིང་པ་དེ་བསྡད་བཅུག་རོ། རྟིང་པ་དེ་བསྡད་བཅུག་རྐང་པ་ཡར་འདུག་ཁྱོད་ལ་རོ། རྟིང་པ་དེ་སླེབས་བྱས། ལག་པ་དེ་མར་འཐེན། རྟིང་པ་དེ་ཡར་ཏོག་ཙམ་འབུད་རྒྱག་རྒྱབ་ཤོག་འབུད་རྒྱག་བྱས་ན་རོག་ཙམ་རྒྱུད་འགྲོ་གི་རེད། འདི་ལས་སླ་པོ་རེད། ཡིན་ན་ཡང་དང་པོ་ཨུ་ཚུགས་ཞེ་པོ་རྒྱག་ཨེ་འདྲ་མ་བྱེད་པ་ཞིག་དང་པོ་བྱས་ནས་ཀྲོག་བྱས་སོང་ན་ལག་པ་ཡར་གཅིག་ལངས་བཅུག་ལངས་བཅུག་ན་དཔུང་པ་དེ་འདུག་སེ་གནས་ལ་ཏག་ཏག་བསྡད་འདུག་མི་འདུག་གཅིག་བྱེད་ཐུབ་ན་ཡག་པོ་ཡོད་རེད། ང་ཚོ་ཉལ་ས་མི་འདུག་ཉལ་ས་ཡོད་ན་གཅིག་བྱས་ན་འདི་བྱས། ད་འདི་ཚོ་ཚང་མ་ངས་བོད་ནང་ལ་མཐོང་རྒྱུ་དང་ལག་ལེན་བྱེད་རྒྱུ་རེད་ད། ག་ག་ཚོད་དཔག་དེ་མེད་ད། ཚོད་དཔག་ལབ་དགོས་བྱས་ཁྱོད་ཚོ་ཚོད་དཔག་བྱེད་དགོས་བྱས་དཔེ་བསགས་ཀྱི་རེད་བ། དེ་འདི་ཁོ་ངོ་དེ་ལ་རྟིང་པ་འདུག་བྱས། ད་ཁོ་རང་འདྲ་བོ་ཡིན་ན་སྐྱོན་ཅིག་ཡོད་མ་རེད་ད། ང་ཚོ་ལག་པ་རང་བྱེད་ཐུབ་ཀྱི་རེད་ད། ད་སྐུ་ཞབས་ལགས་འདྲ་བོ་ཡིན་ན་བྱེད་སྐོར་ཐུབ་མ་རེད། དེ་ཨུ་ཚུགས་རྒྱབ་ལས་འདི་ཡག་ཤོས་རེད། འདི་འདུག་སེ་ཡར་འབུད་རྒྱག་བཏང་། འདི་འབུད་རྒྱག་འདུག་སེ་བཏང་བ་ད་འདི་ལག་པ་དེ་མར་འདུག་སེ་འཐེན་ཤོག་འབུད་རྒྱག་རྐང་པ་འབུད་རྒྱག་བཏང་བ། རྟིང་ཀ་འདུག་སེ་རྟིང་ཀ་འདུག་སེ་འབུད་རྒྱག་བཏང་བ་ད་ལག་པ་འཐེན་པ་དེ་མཉམ་པོ། འདི་འདྲས་མ་བྱེད་བྱེད་ཡ། འདུག་སེ་མར་ཁ་ཐུག་བྱེད། ཁ་ཐུག་བྱེད་ན་འདི་འདྲས་བྱེད་ན་ཡོང་མ་རེད་ད། འདུག་སེ་ཁ་ཐུག་བྱེད། འདུག་སེ་ཡར་འདུག་སེ་འབུད་རྒྱག་བཏང་བ་ད་འདི་མར་འདུག་སེ་འཐེན་ད་ཀྲོག་སེ་འགྲོ་གི་རེད། ལས་སླ་པོ་རེད་འདི། ད་ཁྱོད་ཚོ་ཅིག་བྱ་བ་གཟུགས་པོ་ཚུགས་ཚིགས་ཚང་མ་ཕུད་ཚར་ད། དང་པོ་དེ་རོ། ཁྱེད་དང་མ་བུ་རྒྱ་བཏང་མཉམ་བྱེད། མོ་འདུག་སུ་དེ་ཡ། རྐང་པ་མ་གཅིག་པ་སླེབས་མ་སོང་། ཁྱེད་རང་ལ་ཁ་རེ་འདུག་ཡ། དེ་ཚོ་ཆེན་འགྲིག་གི་མ་རེད། དེ་ཚོ་ཆེན་འགྲིག་གི་མ་རེད། མི་གཅིག་ཕ་ངོ་ན། ད་ནི་ཞི་གནས་འགྲིག་རེད། སྤྱིར་བཏང་ད་འདུག་སེ་འགྲིག་འདུག་སྤྱིར་བཏང་ད་འགྲིག་འདུག་ནད་པ་ཁ་ཤས་ཡར་འདི་ཡོང་བ། ན་ཟུག་མ་བཟོད་ཨམ་འདྲ་བྱས་ནས་འདི་ཡོད་རེད་བ། ཨ་ནི་ཕོ། ཨི་ཟུག་ཕར་བཅུག་ན། ད་གོ་ལོ་པ་རེད་དེ། ཨ་ནི་ཁོ་ང་རང་ལི་ཟུག་གང་ལ་ལི་ཟུག་དང་ཁོ་བུ་འགྲོ། ལོ་འདི་ཡག་པོ་རེད། ད་སྤྱིར་བཏང་འདི་འདི་ཚིག་དེ་བུད་ཀྱི་རེད་བ། འདི་ཚིག་བུད་དེ་ཚོ་རེད་གོ། སྤྱིར་བཏང་ང་ཚོ་དེང་སང་ཨ་ན་ཊོ་མི་དཔེ་ལས་སླ་པོ་རེད་བ། ག་ས་ལ་རུས་ཁོག་འགྲོ་སྟངས་ང་ཚོ་ལམ་སང་འདི་བྱས་ན་འགྲིག་གི་མ་རེད། ད་འདི་བུད་ཡོད་ན་འདུག་སེ་ཡར་འདུག་སེ་ཡར་འབུད་རྒྱག་རྒྱབ། འདུག་སེ་མར་འདུག་སེ་བྱས་ན། ཀྲག་ཅིག་རྒྱུག་རེད། དེ་ལས་སླ་པོ་ཡོད་རེད། འདི་རེད་འདུག་བ། རྒྱལ་པོ་ཅིག་ཡོད། ཁ་སང་ངས་ཁོ་པད་མོ་བྲིས་འདུག་བ། ཁོ་དེ་ནམ་རྒྱུན་ཅིག་ང་ཚོ་གི་རྒྱ་མའི་ད་ལྟ་ཝིགས་དང་མུབ་དང་དེ་རྐྱང་བྱུང་བསྡད་ཡོད་ལ། ཁ་སང་ཁོ་ངས་མ་ག་ཁྲིད་དོ། ངས་ཁོ་ཡར་རྒྱུ་ཡིན་པ། ཁོ་དེ་དེ་འདྲ་ག་འདྲ་རེད་པས། དེ་འདྲའི་ཇ་དུ་རེད་པས་ལ། དེ་དེ་འདྲ་དེ་ལས་སླ་པོ་རེད། ང་ཚོ་ལག་པ་བྱས་པ་ནང་བཞིན་བྱེད་པ་རེད། དེ་ཏུ་རེད། ཏུ་ཟེར་བ། དེ་ཡ་ཏུག་བྱེད་པ་དེ་ཀྲོག་ཟེར་དེ། ཀྲོག་ལས་ཟེར་ན་ཁོ་ལམ་སང་ནས་འདི་འདྲ་བྱས་སོང་། ཁོ་རང་ཧོན་འགྲོ་ཐོར་སོང་། ཡིན་འདི་ལ་ཧོན་ཐོར་ཡས་གལ་ཡོད་མ་རེད། ཁོ་ཚིག་གནས་ལ་མེད་དུས་ཙ་ནས་ཁོ་ཚོ་གི་མང་ཆེ་ཝིགས་བྱུག་དུས་ཙ་ནས་ང་ཚོ་ཝིགས་དེ་ཞེ་དྲག་ཕན་ཡས་གལ་ཡོད་མ་རེད་བ། ཁོ་ན་ཟུག་དེ་ངར་ཆགས་མ་ཤེས། ཚིག་ཁོ་རང་གི་གནས་ལ་རྒྱུ་ཡས་དེ་འདྲ་གལ་ཡོད་མ་རེད་བ། འདི་བྱས་ནས་འདི་ཡིན་གཅིག་མིན་གཅིག་འདི་རང་རང་བྱེད་དགོས་དང་། ལག་པ་འདི་ཁོ་རང་རྐུབ་བཀྱག་གམ་དེ་དེ་ཚ་བའི་མཇུག་ལ་མཛུབ་གུ་འདི་འདུག་སེ་བྱས། འདི་འོག་འདི་འདུག་སེ་སྐྱོར། འདུག་སེ་མ་འདུག་སེ་མ་འདུག་སེ་ལེམ་གྱི་རེད་བ། མ་ལེམ་ཚར་སོང་ན་ཡ་འདུག་སེ་ཀྲག་སེ་རྒྱུག་རེད། ཁོ་ཚོའི་དེ་ཚོ་ཡང་ཉམས་མྱོང་རེད། ཨེ་འདྲ་བྱས་འདུག་འདི་ཁྱོད་ཚོས་ལམ་སང་བྱས་ན་ཡག་པོ་ཡོད་མ་རེད། གང་ཟེར་ན་རུས་ཁོག་ཁ་ཤས་ཆག་ནས་ཆུང་ཆུང་དེ་འདྲ་རུས་ཁོག་དེ་ཕར་ཆུ་རྒྱུས་ལ་ཟུག་ནས་རེད་བ། ནད་པ་གོང་རིལ་ཆགས་ཡིན་ཉེན་ཁ་རེད་བ། ཆུ་རྒྱུས་ཧྲང་ཡིན་ཉེན་ཁ། འདི་བྱས་ན་འདི་ལས་སླ་ཤོས་རེད། འདི་ཡག་འདུག་ཟེར་ནས་ང་ཚོ་ནམ་རྒྱུན་ནས་རུས་ཁོག་འགྲོ་སྟངས་འཇུག་པ། རུས་ཁོག་ཚོ་ཚིགས་དེ་ཚུར་ཐོན་ཡོང་དུས་འདུག་ཡར་འབུད་རྒྱག་བཏང་དུས་དེ་ནས་ཆུ་རྒྱུས་ཁོ་རང་མར་འབུད་རྒྱག་བཏང་འགྲོ། ཆུ་རྒྱུས་འབུད་རྒྱག་བཏང་། ཆུ་རྒྱུས་འབུད་རྒྱག་བཏང་ཚར་བའི་རྗེས་ལ་འདུག་མ་བྱས་ན་ཁྲག་ཁོ་ཡར་ནང་ལོགས་འཛུལ་འགྲོ་རེད། ཡར་འབུད་རྒྱག་བཏང་། འོ་ཡར་འབུད་རྒྱག་བཏང་། འདི་བྱེད་དགོས། ད་ཁྱེད་རང་ཚོ་བྱེད་དང་། ཨམ་ཆི་ལགས་གཅིག་བྱེད་དང་། མ་གཏོགས་རག་གི་ཡོད་མ་རེད། ཁོ་རང་ནང་བསྡད་ཤག་འདི། ད་ཅིག་ལོ་ཟེར་བ་དང་། ད་ནད་པ་དེ་ཚོ་ཁ་ཚ་གི་འགྲོ་དགོས་རེད། རྐང་པ་འདི་སླེབས་པ། བོད་ཀྱི་ཟུམ་དེ་ཅིག་ཡག་པོ་སླེབས་འདུག་ད་ནི་སོ་སོར་མྱོང་དུ་མྱོང་དུ་མྱོང་དུ་དགོས། ད་ནི་སོ་སོར་མྱོང་དུ་དགོས་ལྟར་ཡང་ད་ནི་ལངས་ཡོད་པའི་མྱོང་། ད་རྐང་པ་གཙོ་བོ་རང་ཐང་ཀ་ལ་ད་ནི་འགྲིག་སོང་ན་ཁོ་ཚོ་ཁོ་ནི། ད་ནི་ཐང་ཀ་ལ་མ་ཐུག་པ་དེ་ག་རེད། ད་ནི་ཡི་ཐེན་ཡི་རུ་སི་ཧོ་ཏུ་རུ་ཟུམ་ཡི་རུ་ཟུམ་དེ་ཐེན་དེ་ཅུ་རུ་ཅུ་རུ་ཅུ་རུ་སི་དེ། ད་ནི་ཡི་རུ་སྨན་སྔགས་ཕོག་པ་རེད། སྨན་རྒྱག་དགོས་རེད་ས། སྨན། གང་ཐུབ་ཅིག་ཡི་རུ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 ་ཅིག་སྨན་སྔགས། རྡོ་མི་རྒྱག་ནོ་མ། རྡོ་མི་ཡ་རེད། རྡོ་གི་རྡོ་རྫོང་རྫོང་ཡོད་རེད་དེ་ནི། ང་ཚོ་ལུང་པ་དེ་འདྲ་རག་གི་རེད། རིགས་དེ་འདྲ་རག་ཡ་རག་གི་རེད། འོ་དེ་རྡོ་དེ་དེ་འདྲ་ཡོད་ན་སྐམ་འགྲོ་གི་རེད་ཟེར་གོ་རེད། དེ་སྨན་རྒྱབ་ཡ་དེ། དེ་ནི་ཁོ་ནད་མ་དེ་གསོ་བ་རེད་མཉམ་པོ་དེ་ནི་ཁོ་རང་འགྲོ་གི་རེད། ཉི་མ་གཅིག་གཉིས་བསྡམས་ནས་བཞག་དགོས་རེད་ཟེར། འོ་དེ་ལ་བསྡམས་ནས་བཞག་དགོས། ཀི་ར་དེ། ག་འདྲས་བསྡམས་དགོས་རེད། རྡོ་མེ་དེ་རྡོ་མེ་ཟེར་གི་འདུག་ཆིང་དུ་ད་དུས་དང་པོ་རེད། ཡང་ན་ཁ་ཐུག་དེ་འདྲས་དང་པོ། བཙུགས་སུ་བསྡམས་འདུག་ཞུ་བ་ཟེར་གི་བསྡམས་སྟངས་དེ་ཕ་དེ་ལ་རོགས་རེད་ཟེར། ང་ཚོ་སྐད་འཕྲིན་བཟོ་མཁན་ནང་བཞིན། མ་རེད། དེ་འདྲས་ཀྱི་ཀི་ར་དེ་འདྲས་ཡོད་རེད་བ། ཀི་ར་གི། རེད་རེད་རེད། མ་ག་དེ་ཆེ་གི་རེད། བྱས་དེ་བྱས་ལ་ཡག་པོ་གཏིང་ནས། དེ་ནི་ཁོའི་མ་ག་དེ་ཁྲོད་མེ་དེ་གཏིང་ལ་རྒྱབ་དགོས་རེད། འགྲིག་ཚར་ནས། འགྲིག་ཚར་ནས་རྒྱབ་དགོས་རེད། དེ་མ་དེ་མེ་རྒྱབ་པ་དེ་རྣག་དང་ཆུ་སེར་སྐེམ་པར་བྱེད་ལབ། ཁོ་མེ་དེ་རྒྱབ་པ་ཡིན་ན་ནང་བཞིན་ཆུ་སེར་དང་ཁྲག་མིག་གིས་མཐོང་ཡོད་ཡིན་ནའི་ལག་ལེན་དངོས། དེ་ནི་དེ་སུ་རང་རི་ལུའི་ར་ལི་སྐུད་པ་ལྡེམ་དགོས། རི་ལུའི་གི་བྱ་བ། དེ་འདི་ཁོ་དེ་ཆུ་དེ་དེ་དེ་གི་དེ་ཆུ་རྒྱུས་བྱུང་བ་དེ་ང་ཚོ་ཆུ་རྒྱུས་ཆུ་རྩ་སྦུ་གུ་ཅན་མཁལ་མའི་རྩ་ནག་ཟེར་བྱུང་བ། འོ་འདི་ཁྱེད་ཚོ་ཆུ་རྩ་བར་འདུག་ཟུག་གི་འདུག་ཟེར་ན་ཁྱུ་རི་དེར་ད་བའི་ཁོ་རང་དེ་ཐང་རེད་བ། ག་གེ་མི་འདུག་འདུག་བྱས་དེ་ནས་འདུག་སྟེ་དང་དེ་ནས་འདུག་བྱས་འདུག་བྱས་འདུག་བྱས་ཁྱུ་རི་ཡོར་འདུག་འདུག་ཁྱུ་རི་གཅིག་བྱས། འདི་ནས་འདུག་བྱས་ཁྱུ་རི་གཅིག་གཉིས་ཐོན་ཡོང་གི་རེད། ཁ་ཤས་ཞོ་གཉིས་གཡས་གཡོན་གཉིས་སྦྱོར་ཐོན་ཡོང་གི་རེད། ཁ་ཤས་འདི་གཉིས་སྦྱོར་མང་ང་ཆུ་ཡོད་ན་འདི་གཉིས་སྦྱོར་ཐོན་ཡོང་གི་རེད། ད་ང་ཚོ་བྱུག་པ་བྱེད་དུས་ཙམ་དང་པོ་ཁོ་རང་ལ་མ་བྱས་བྱས། དང་པོ་ང་ཚོ་སྣུམ་འདི་ཚ་བོ་བཟོས། སྣུམ་འདི་ཚ་བོ་བཟོས་ཚར་བའི་གཞུག་ལ་འདུག་བྱས། འདུག་བྱས་ན་འདུག་བྱས། འདུག་བྱས། སྐུ་ཉིད་དང་ད་ནང་བཞིན་འགྲོ། འདུག་བྱས་འདུག་བྱས་ཕར་འགྲོ། རྩའི་གྱེས་སྟངས་གོ་ར་བ། ཆུ་རྩ་སྦུ་གུ་ཅན་འདི་དེ་ནས་ཕར་ཕྱིན་མཆན་ཁུང་ནས་ཕྱིན་འདུག་མ་བྱས། ལག་པའི་རྐང་པའི་མཐེ་བོང་ལ་སོང་བྱས། འདི་བྱས་འདུག་བྱས་མར་འགྲོ། འདུག་བྱས་འགྲོ། འདུག་བྱས་འདུག་ཕར་ཕྱིན། འདི་བྱས་ཚར་སོང་ན་འདི་འདུག་མར་འདུག་བྱས། འདུག་ཅིག་བྱས། འདི་ནས་འདུག་བྱས། ཚུར་འདུག་བྱས། འདུག་བྱས། འདུག་བྱས། འདི་ཚང་མ་ཚར་གི་རེད་བ། འདི་ནས་མར་འདུག་བྱས་ཞུ་བ། སྤྱིར་བཏང་ཆུ་ཆུ་ལ་མ་གཞི་རྩ་དེ་སྐྲངས་སྐྲངས་ཡོད་པ། རྩ་དེ་སྐྲངས་ཡོད་བྱས། འདུག་བྱས། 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 ཞུ་བ་གཡས་གཡོན་གཉིས་སྦྱོར་བྱས་ན་འདི་གཉིས་སྦྱོར་ལ་བྱས། འདི་གཉིས་སྦྱོར་ལ་བྱས་བྱས་བྱས་ལ། འདི་ནས་ཏིས་ཟེར་ནས་ལག་པ་འདུག་ཏིས་འདུག་གྱེས་ཀྱི་གུ་གུ་ཏིས་བྱས་བྱས་འདུག་འདུག་བྱས་བྱས་འདུག་ཕར་ཚུར་ཏིས་ན་ཚ་ཞེ་པོ་ཡོད་རེད་ད། ཡིན་ནའི་འདི་ལམ་སང་ཞེད་སྣང་བྱེད་དགོས་མ་རེད། འདི་བྱས་བྱུང་། འདི་བྱས་ཚར་སོང་ན་ཨེ་ནི། འདི་རྒྱ་མིའི་ད་ལྟ་ཧ་ཟེར་བ་ཤིན་ཏན་སེ་ཁྱོད་ཚོ་ཧ་གོ་མྱོང་ཡོད། ཧ་གོ་གི་ཡོད། ཐུག་མྱོང་ཡོད། ང་ཚོས་པམ་ཅིག་བྱས། རྩེ་དེ་མེག་ནེ་ཊིག་ཡོད་ཆོག་རེད། དེ་མཐོང་མྱོང་། འོ། འདི་ལ་ཡིན་ཡང་བྱས་ནས་དམར་པོ་ཞིག་དང་སྔོན་པོ་ཞིག་ཡོད་གཉིས་ཡོད་རེད། དམར་པོ་རྒྱབ་སྔོན་པོ་རྒྱབ་དམར་པོ་རྒྱབ་སྔོན་པོ་རྒྱབ་བྱེད་དུས། ནམ་རྒྱུན་ངས་འདུག་སེ་རྒྱབ་ཡོད། དམར་པོ་རྒྱབ་སྔོན་པོ་རྒྱབ་དམར་པོ་རྒྱབ་སྔོན་པོ་རྒྱབ་དམར་པོ་རྒྱབ་དམར་པོ་རྒྱབ་སྔོན་པོ་རྒྱབ་དམར་པོ་འདུག་སེ་བྱས་ནས་དྲུག་སེ་རྒྱབ་ཡོད། དྲུག་སེ་རྒྱབ་ཚར་བའི་རྗེས་ལ་ཡི་ཆུ་ཚོད་དྲུག་ཅན་དུས་ཚོད་འདི་ངས་ཅིག་རྒྱབ། རྒྱབ་ཚར་འདུག་སེ་བཞག་བཞག་པ། འདི་སྐར་མ་5་སེ་རྒྱབ། སྐར་མ་5་སེ་ཞིག་རྒྱབ་ཞུ་ཡིན་ན་བྱུག་པ་བྱས། འདུག་བྱས་ནས་ནི་སང་ཉིན་དེ་རང་འཇགས་ཞུ་བ་རེད། དགོང་དག་ཏོག་ཙམ་དྲོ་པོ་བྱེད་དགོས་རེད། དྲོ་པོ་མ་བྱས་ན་ཡང་ཡང་བསྐྱར་འགྲོ་གི་རེད། དེ་ལ་དེ་འདྲའི་རང་བྱེད་དགོས་རེད། འདི་ལ་ཕལ་ཆེར་བྱུག་པ་དེ་ཉི་མ་སྡུག་ཤོས་ལ་ཉི་མ་5་ཙམ་ད་བྱེད་དགོས་འདུག་ཉི་མ་5་ཙམ་ནས་སོ་སོ་ལག་པ་གི་ཚོར་སྣང་ལམ་སང་ཧ་གོ་རེད། ཆུ་ཚོད་ཆུ་རྒྱུས་སྐྲངས་ཀྱོག་དེ་ཕར་འཇོམས་ཡོང་ན། འཇོམས་ཡོང་ན་ཁ་ཤས་འདུག་གཟེར་པ་ནང་བཞིན། རྡོག་རྡོག་ཆུང་ཆུང་འདི་ལས་ཡོང་གི་རེད། འདི་ལས་ཁ་ཤས་སྐྱེས་པ་ཆུང་ངུ་དེ་ཚོ་ལ་འདི་འདྲ་ལས་ཡོང་། འདི་རྦད་དེ་ཞིག་འགྲོ་ཡ་མི་འདུག་ཡིན་ནའི་ཁོ་མ་གཞི་ནས་སྐེད་པ་འདྲོང་འདྲོང་བྱས་ནས་གོམ་པ་རྒྱབ་ཐུབ་འདུག་འདི་བྱེད་དགོས་འདུག་མཚམས་མཚམས་ལུག་རྒྱབ་ནས་ཡག་པོ་རེད། འདི་ལ་ཁ་སང་ང་མགོ་འདྲེན་ཡོད་རེད་བ། འདི་ཚང་མ་ཧ་གོ་བ་བྱེད་དགོས་རེད། རྒྱུ་ལམ་དེ། ཤ་ང་ཚོས་ནམ་རྒྱུན་ཁྱད་མཚར་ཆུ་ཡོད་ན་ཁོ་ང་ཉལ་ད་ཁྱེད་རང་མ་ཉལ། ཚིག་ཐོག་འདི་ཁྱོད་ཅི་འདི་ཕན་མི་འདུག་ཏིས་རང་ང་ཚོ་གི་སྨན་འདི་འདྲའི་གཟི་ཆེན་པོ་འདི་འདྲའི་མང་པོ་བཏང་ན་ན་ཚ་འཐོར་བ་དང་གཅིག་པ་རེད། ན་ཚ་འཐོར་སོང་ན་མཇུག་ན་ཚ་ཚུར་གཅིག་ན་ཡོང་དུས་ཙ་ན་ན་ཚ་སྡུག་ཆགས་ན་འདི་ནང་བཞིན་གཅིག་པ་རེད། ལག་པ་ཞུ་ས་འདི་འདི་འདྲས་བྱས་ར། འོ་འདི་འདྲས་བྱས་དང་པོ་འདུག་སེ་ལ་ངས་ལ་ཆུ་རྒྱུ་འདི་ཁོ་གྲང་རྒྱུ་འབྱོར་བ་འདུག་བྱས་ཕར་བརྒྱད་རྒྱབ་ར་འདུག་བྱས་འགྲོ་སྟངས་ནང་བཞིན་བྱས་གཅིག་བསྡད་ཡོད་ར་བ། གཅིག་བསྡད་ཡོང་དགོས་རེད། ཁྱོད་རིག་ཧ་གོ་དེ་དེ་བྱས། དེ་མ་འདུག་བྱས་ན་ཚ་ཏིས་བཏང་གི་རེད། འདུག་བྱས། འདི་ནས། འདུག་བྱས་འདུག་བྱས་འདུག་བྱས། ཡག་པའི་འདི་བྱས་བྱས་འདྲ་རེད། འདི་ནས་དེ་ཚུར་འདུག་བྱས། འདུག་བྱས་ཡང་སོ་སོའི་གནས་ལ་འདུག་བྱས་དེ་སྐྱེལ་རོགས། སྨན་བླའི་གཟུངས་སྔགས་འདི་བཏོན་ན་ཡག་པོ་འདུག་འདུག་བྱས། འདི་ཚང་མ་བྱས་ཚར་སོང་ན་ཨ་ནི་འདུག་བྱས། མ་ཁ་ཐུག་བྱས་འདྲ་རེད། ད་སྣུམ་མི་འདུག་མ་ཤེས་སྣུམ་བྱས་ནས་འདྲ་རེད། ཁོ་རང་འདི་ཚོ་ཆོས། འདི་ལ་འདི། ཡིན་ནའི་དོགས་ཆ་མི་འདུག་ཡིན་ནའི་དོགས་ཆ་མི་འདུག་ཁྱེད་རང་ང་ཚོ་འདི་ལོ་ཤུན་གྱི་འདི་འགྲིག་མ་འགྲོ། ལོ་ཤུན་འགྲིག་ཡས་བྱེད་ཀྱི་རེད། དེ། འོ་འདུག་བྱས་ནས་འགྲིག་རེད། འདུག་བྱས་ནས་འགྲིག་རེད། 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 འདུག་བྱས་ནས་ཁྱད་པར་ཡོད་མ་རེད། དེ་མ་ཁྱབ་ཆེ། འདི་ལ་འདི། ཟངས་བུམ་གྱི། ཟངས་བུམ་མ། ཟངས་བུམ་གྱི། ངེད་ལ་ཟངས་བུམ་ཅིག་བརྒྱབ། ཟངས་བུམ་ཅིག་བརྒྱབ་ཚར་སོང་འདི་ལ་འདི། ལོ་གཅིག་སྨུག་པོ་ཆགས་འགྲོ་བ། སྨུག་པོ་འགྲོ་ཆགས་སོང་ན། ང་རང་འདི་ནས་ད་ལྟ་ཡིན་ས་ཆ། དེ་ལ་དེ་ལ་ཅི་ཟིན་ན་ད། ལོ་གཅིག་ཕྱིན་འདུག་ཤེས་པ་ཡོད། ད་ལྟ་ངས་འདུག་འདུག་བྱེད་རོགས། ཁ་ཤས་ཡང་འདི་བྱེད་ན་འགྲིག་འདུག་སོ་སོ་བསྡད་ཡོད་ན་འདི་བྱེད་ན་འགྲིག་ནམ་རྒྱུན་ངས་མང་ཆེ་འདི་བྱེད་ཀྱི་འདུག་འདི་ནས་འདི་ཚུར་འདུག་བྱས་གསུམ་པ་ཆགས་སོང་། བཞི་པ་དེ་འདུག་ཚུར་ཆགས་སོང་། འདི་ནས་ལྔ་པ་དེ་མར་འདུག་དེ་གཅིག་ཡོད་རེད། ཚར་ས་རེད་དེ། ཧ་གོ་གི་རེད་ཅེས་ཧ་གོ་གི་ཡོད་རེད། མེ་ལོང་ཡང་ཇི་ལྟར། དེ་རྗེས་ལ་ཡིན། དེ་ཚང་མ་ཚར་སོང་། ད་འདི་རྒྱ་མི་གི་ཡིན་ཡང་སེ་སྤྲོད་ཚ་གྲང་རེད། ཕྱི་མ་ཞིག་ཡང་འདི་བྱས་མི་འདུག་འདི་བྱས་འདི་བྱས་མི་འདུག་འདི་བྱས་འདི་འདྲ་བྱས་ཡོང་བ་རེད། ག་གི་རེད་དེ་གཅིག་ང་ཚོ་མར་སླེབས་ནས་ག་འདྲ་བྱས་འདུག་དེ་རེད། ཡ་ད་འདྲིས། འོ་ཞིག་དེ་དུས་ཡོད་པས་ན་ཨེ་ནི་དུས་སུ་གལ་སྲིད་ཟུར་ནས་དུས་སུ་མར་སླེབས་ནས་བྱུག་པ་དེ་བྱེད་ཐུབ་པ་ན་དེ་ཕན་ཐོགས་ཆེན་པོ་ཡོང་གི་འདུག་འདི་འདྲ་རེད་ཤག་མ་ལས་མ་ཚར་དུས་སུ་དེ་ལ་ལེན་ཞིག་ད་ད་ལྟ་ད་དེ་ཁྱེད་རང་གི་ཨའི་ཌི་ཡ་འདུག་ག་འདྲ་དཔེར་ན། ད་ལྟ་ཡིན་ད། ཨོ་ལོ། ཚར་སོང་། འདི་ལ་ཡིན་ད་ཡིན། ད་འདི་ཚར་སོང་ཨ། རུས་ཁོག་ཚར་སོང་ཨ། མེ་ལེ་ཚར་སོང་། ད་མེ་ལེ་དེ་ངས། དེ་སྟོང་པ་བྱས། དེ་ང་ཚོ་འདུག་ཟེར་མི་འདུག་ལ་དེ་ལ་སྟོང་པ་བྱས་རེད་བ། སྟོང་པ་བྱས་དུས་ཙམ་ནས་དེ་ནད་པ་དེ་སྙིང་རྗེ་ཁ་གདངས་དུས་ཙམ་ནས་དེ་ཁ་གདངས་ཐུབ་མ་རེད་ད། དེ་གདངས་ཇི་ལྟར་ང་ཚོ་ནམ་རྒྱུན་གྱི་ཀླད་པ་དང་མཛུབ་སྐྱོན་མེད་ན་མཛུབ་གུ་གསུམ་ཏག་ཏག་འགྲོ་གི་འདུག་ཁ་གདངས་ཐུབ་རེད། ཡང་ཁ་ཤས་ཡང་ཀླད་པ་ལ་སྐྱོན་ཡོད་ན། ཁ་ཤས་ཡང་མེ་ལེ་བྱས་ནས་འདི་འདྲའི་མཛུབ་གུ་གཉིས་ལ་འགྲོ་ངེས་མེད་འདྲ་ཡོང་གི་རེད། མཛུབ་གུ་གཅིག་ལས་འགྲོ་ངེས་མེད་ཡོང་གི་རེད། ཆུ་དང་དེ་བཏུང་ཐུབ་མ་རེད། ཁ་ལག་ཟ་ཐུབ་མ་རེད། དེ་ཡིན་དུས་ཙམ་ནས་དེ་དུས་ནད་པ་ཡར་ཁ་ཐུག་དེ་དེ་ལ་མི་གཅིག་གཟིམ་ལ་བཅུག་རུ་བ། གཟིམ་བཅུག་ས་ནས་དེ་ང་གཅིན་པ་བཏང་འགྲོ་ཡིན། དུ་མཛུབ་གུ་གཉིས་མཐེ་བོ་གཉིས་དེ་ཡར་བཅུག་འབོག་སོ་དེ་ཡང་ཏག་ཏག་སླེབས་བྱས། འདི། འདི་འགྲམ་སོ། འགྲམ། འགྲམ་སོ་དང་འགྲམ་སོ་དེ། འདི་འདུག་ལག་པས་ཟིན་འོ་དེ་སྐྱོར། སྐྱོར་རྒྱུ་རེད་འདི། འདི་ནས་ཟིན། འོ་སོ། འདི་མ། འདུག་ཤུགས་ཆེན་ལེན་རོ། ཡོག་འདུག་ཆེན་ཀྲོག་རྒྱུག་རེད་ད་ཚར། ལས་སླ་བ། མ་ལེན་ཨན་ཚུ་དེ། མ་ལེན་ཚུ་དེ་འདུག་ཟེར་ད། འདུག་མ་ལེན་འདུག་མ་ནི། ལྗིད་ཁོག་འདྲ་བོ་ལེན་རེད། སོ་སོ་ལག་པར་ལྗིད་ཁོག་ཞིག་འདུག་མ་ལེན་གི་རེད་བ། འདུག་ཚུ་འདུག་མདུན་ཐད། ཀྱེ་མ། དེ་ལ་གཅིག་པ་ལྟ་ཡིན་སོང་། ཡིན་སོང་ཀྱེ། ཁྱེད་ལ་འདི་ལ་ས་འདི་གོ་ནི་པྲེ་སི་བྱེད་སོང་། དེ་ནས་ཟིན་འདུག་སྐྱོར་རྒྱབ་འདུག་འདུག་འདུག་ཚུ་དེ། འདི་ནས་དེ་རྒྱུད་ཚར་བ། རྒྱུད་ཚར་དུས་དེ་ལ་རས་ཤིག་བསྡམས་ཤོག་རས་ཤིག་བསྡམས་ཤོག་ཉི་མ་གཉིས་གསུམ་ཞིག་བཞག་བཞག་ན། འདི་རྗེས་ལ་འདི་ཚང་མ་རྒྱུད་ཚར་ནས་བདེ་པོ་འདུག་ཟེར་ན། ཨ་ནི་ཉི་མ་ཁ་ཤས་རྗེས་ནས་འདི་ལ་བྱུག་པ་བྱས་ན། བྱུག་པ་བྱས་ན་འདི་ཤ་གྲིམ་འདི་ཏིས་ཕར་ཐང་ཐང་ཆགས་པ་ཡིན་ན། ཨ་ནི་མཇུག་ལ་མེ་ལ་བིང་མ་རེད། ཤེས་མི་འདུག་མེ་ལ་བིང་མེ་ལ་བིང་མེ་ལ་བིང་བྱེད་དུས་ཟེར་ན་འདི་ལྷུག་ལྷུག་ཞིག་བར་འདུག་འདི་གཡས་གཡོན་ཁྱད་པར་འགྲོ་འདི་ལྷུག་ལྷུག་འདི་ད་ཁྱོད་ཚོ་ལག་པ་བཀྲུས་ཡོད་པ། འདི་ལག་ཤུབས་གོན་བྱས་ན་འགྲིག་ཡོད་ཀྱི་ར། འདྲེད་བརྡར་རྒྱག་གི། ལག་ཤུབས་གོན་ནས་འགྲིག་ཡོད་ཀྱི་ར། ལག་ཤུབས་ཡང་ངས་ཁྱེད་ནེམ་སེ་ནེམ་སེ་ནེམ་སང་། སེམས་དང་ལག་པ་འོག་ཅིག་པ། འདི་ཕྱི་ར་ཁ་རང་། ཏིས་ཏི་ཐེ་ཐེ་དྲག་དྲག་ཞིག་ལག་པ་ཉོ། ཆེ་བ་འདི་ཅི། མ་ཡིན་འདི་ཅི། མ་འདི་ཅི། མ་ཏིས་མ་ཏིས་ནི་མ་ཏིས་ནི་ནི་ཚུ་ཐེ་ཡ་འདུག་ཡ་ཡིན་པོ་འོ་ཟོ། སུ་ར། ཨ་ཧོ་ཟེར། ཨ་མེན་ནང་ད་ཡོང་མ་ག་ཅི་མ། འོག་རུ་ཀོ་ཐུང་འགྲོ་རོ། དེ་བྱེད་ཐུབ་མ་རེད། འགྲིག་ཐུབ་མ་རེད། འདི་ལ་མང་ཆེ་དེ་དབང་ཆ་དེ་དེ་རྒྱབ་ན་ཡག་པོ་ཡོད་རེད། དེ་ངས་ཞུ་ཡིན་མ། གཤག་བཅོས་བཏང་ཡོད་རེད། བཏང་ཡ་རེད་འགྲོ་རྒྱུ་དེ་འདྲ་ཅིག་འདུག་ལོ་མང་པོ་ཕྱིན་ཡོད་ན་ད་ག་རེ་ག་གོ་ཞིག་ཡང་ཚང་ཚང་ཡང་། འོ་དེ་རེད་ད། མ་དེ་སླེམ། མ་སླེམ་དུས་ཙ་ནས་འདུག་སེ་ཕར་འཐེན་པ་འདྲ་བོ་མ་སླེམ་བྱས། ཁོ་རང་འདུག་སེ་མ་མེ་ལི་མ་སླེམ་གྱི་ཡོད་བསམ་བསམ་འདྲ་བོ་བྱས། སོ་སོ་གཟུགས་པོ་དེ་ཕར་ལྗིད་ཁོག་དེ་ཏིས་སླེབས་བསམ་བསམ་བྱས། མ་སླེམ། ད་དེ་ནས་ཚུར་འདུག་སེ་འཐེན། ཡར་འདུག་སེ། མ་འདུག་སེ། ཁ་ར་ས་སླེམ་མ་སོང་། མ་ལེམ་མ་མ་ལེམ། མ་ལེམ། ཚུར་འཐེན། ཚུར་འཐེན། ཡར་ཡར་ལེམ། ང་ཚོ་དང་པོ་སྦྱར་རྒྱག་གི་རེད་བ། སྦྱར་དེ་ཡག་པོ་ཅིག་སྦྱངས། སྦྱངས་ཚར་བའི་རྗེས་ལ་སྦྱར་དེ་ལག་པ་དེ། ཨ་སོ་ད། ད་སྔོན་ལ་འདི་བྱས་རེད་བ། ང་ཚོ་དེ་སྦྱར་ཡོད་རེད་བ་དེ། ད་དེ། འདི་འདྲའི་འདྲ་བོ་རུ་ཁོག་ཆགས་ཡོད་ན། སྦྱར་ཐུར་མ་གསུམ། གྲོ་ཞིབ་ཐུར་མ་གསུམ་བླུགས། ཨ་ནི་ཡག་པོ་བྱས་ནས་དཀྲུག་དཀྲུག་བཏང་ནས་ཡག་པོ་ཅིག་སྦྱངས། སྦྱངས་ཚར་བའི་རྗེས་ལ། མ་བསྐོལ་ན་འགྲིག་རེད། ནམ་རྒྱུན་མང་ཆེ་ངས་ཆུ་གྲང་མོ་རང་བྱེད་ཀྱི་ཡོད། བོད་སྡོད་པ་ཡང་སྦྱར་བསྐོལ་མཁན་དེ་འདྲ་ཡོད་རེད། བསྐོལ་མ་དགོས་པ་བྱས། ཆུ་གྲང་མོ་ཅིག་ཡག་པོ་སྦྱངས་ནས་པགས་ལས་ཏིས་ཙམ་ཞིག་སླ་ཙམ་བྱས། སླ་ཙམ་བྱས་ཚར་བ་ཡིན་ན་ཨ་ནི་འདི་རུ་ཁོག་ཆགས་ས་གི་གནས་ཤོར་བ། འདི་ལ་ཕར་འདུག་འདི་ལ་ཕར་རས་ཅིག་ལ་ཕར། སྦྱར་དེ་ཕར་འདུག་སྦྱར། སྦྱར་ཚར་སོང་ན་འདི་རས་ཅིག་འདུག་བྱས། རས་དེ་ཕར་འབུད་རྒྱག་རྒྱབ། འབུད་རྒྱག་རྒྱབ་ཚར་གི་རེད་བ། དེ་ཚང་མ་བཏུམ་ཚར་གི་རེད་བ། བཏུམ་ཚར་བའི་རྗེས་ལ་ཨ་ནི་འདི་ཤིང་རྒྱབ་འདུག་འདི་ཤིང་འདི་རྒྱབ། ཤིང་འདི་རིང་ཐུང་གཅིག་པ་གཅིག་རྐྱང་འདུག་བྱས། ཨ་ནི་འདི་ནས་འདི་བུ་འདི་བསྡམས་ཤག་བསྡམས་ཤག་བདུན་ཕྲག་གཅིག་བཞག་བདུན་ཕྲག་གཅིག་རྗེས་ལ་ཨ་ནི་འདི་ཤི། ཤི་ནས་འགུལ་སྐྱོད་ཞེ་དྲག་མ་བཏང་བྱས། ཡང་སྦྱར་གསར་པ་ཞིག་རྒྱབ་ཤོག་ཤེས་མ་གཏོགས་ཁ་ཤས་ཡང་རྒྱུན་རིང་པོ་བཞག་ན་རྨ་བཟོ་བ་དེ་འདྲ་ཡོད་ད། རྨ་བཟོ་བ་རེད། སྦྱར་འདི་རྒྱབ་ཚར་བའི་རྗེས་ལ། ཁ་ཤས་སྐམ་པོ་ཞེ་པོ་ཆགས་རེད། སྐམ་པོ་ཆགས་དུས་ཙང་ཁོ་ཆུ་གི་རློན་པ་བཟོས་བསྐོར་བྱུང་། ཤེས་མ་ཤེས་ནད་པ་ཁ་ཤས་ཡང་ཨུ་ཚུགས་བརྒྱབ་ནས་སྒལ་རས་རྒྱག་གི་ཡོད་རེད་བ། སྒལ་རས་བརྒྱབ་ན་རྨ་དེ་བཟོས་ཚར་ན་སྦྱར་རྒྱབ་ཐུབ་མ་རེད། ཨ་ནི་སྦྱར་གྱི་རྨ་ཆེར་ཆེར་ཆེར་འགྲོ་གི་རེད་བ། འོ་འདུག་བྱས་ནས་འདི་བྱས་ན་ཡག་པོ་འདུག་ད། རྐང་པའི་མཛུབ་གུ་དེ་འདྲའི་ཚིགས་ཆག་སྐྱོ་བྱུང་རོ། པ་དེ་འདྲའི་བཟོས། དེའི་འོག་ལ་འདུག་སེ་ང་ཚོ་ནི་ཏིས། དེ་འདྲའི་འགྲོ་བྱེད། དེ་འདྲའི་འགྲོ་བྱེད། ཨེ་ཁོ་ཡ་ཚིགས་དེ་བཀྱག་ཡོང་དགོས་རོ། བཀྱག་ཡོང་སོང་ན་དེའི་རུས་ཁོག་དེ་འོག་ནས་འབུད་རྒྱག་བརྒྱབ་ན་འདི་ཡར་ལ་ཡོད་རེད། དེ་སྔོན་ལ་སྦྱར་དེ་བརྒྱབ། སྦྱར་དེ་བརྒྱབ་ཚར་ན་བརྒྱབ་ཚར་སོང་ན་ཨེ་འདི་བཞག་འདི་བཞག་ཚར་སོང་ན་ཨེ་ནི་བསྡམས་བཞག་ཤོག་འདི་གི་བསྡམས་བཞག་ན་བདུན་ཕྲག་གཅིག་བཞག་ན་འགྲིག་རེད། དེ་དཔེ་ཡག་པོ་ཡོད་རེད། ད་ང་ཚོ་སྦྱར་དེ་ཧང་སང་ཡས་ཕན་པོ་འདུག་དེ། མངོན་གསལ་དོད་པོས་སོ་སོ་ཧ་གོ་གི་རེད། ཉི་མ་ཁ་ཤས་ཤིག་ནས་དཔེ་ནད་པ་དེར་ཞེ་པོ་འགྲོ་གི་རེད། འདི་ནས་ཕལ་ཆེར་བདུན་ཕྲག་གསུམ་ཙམ་ནས་འདིའི་རུས་ཁོག་དེ་འགྲིག་འགྲོ་གི་རེད། ད་འདི་ཚོའི་རིགས་དེ་ཟླ་བ་གཉིས་གསུམ་འགོར་གི་རེད་ད་ལབ་ན་མ་གཏོགས། བདུན་ཕྲག་གཅིག་གཉིས་གསུམ་ཟླ་བ་གཅིག་ཙམ་དྲག་འགྲོ་གི་རེད་ཙང་ཁྱོན་འགྲིག་གི་མ་རེད་དེ། ཡིན་གཅིག་མིན་གཅིག་ལྷག་པར་དུ་ལོ་ཆུང་བ་དེ་ན་ཏོག་ཙམ་མགྱོགས་པོ་དྲག་རེད། མ་གཞི་རྒན་འཁོགས་ཡིན་ན་དཔེ་མང་པོ་འགོར་གི་འདུག་འདི་བྱས་ན་ཡག་པོ་འདུག་སྨན་དེ་སྦྱར་ནས་མགྱོགས་དེ་རྒྱག་དགོས་རེད། སྨན་དེ་སྦྱར་ནས་མགྱོགས་རྒྱག་དགོས་ད། སྨན་དེ་འོག་ལ་སྦྱར། ཨ་ནི་མགྱོགས་དེ་རྒྱབ། ཨ་ནི་འདུག་སེ་བསྡམས་བཞག་ཞུ། ད་རྐང་པ་དང་ག་པར་ཡིན་ནའི་གཅིག་པ་རེད་ད། ཡི་པ་དང་། ག་པར་ཡིན་ནའི། ཚིགས་ག་པར་ཡིན་ནའི། འོ་ཚིགས་ག་པར་ཡིན་ནའི། ད་སྒྲོག་རུས་དེ་ཡིན་ན་ཁོ། སྔོན་མ་ཡིན་ན་ང་ཚོ་འདུག་སེ་རྒྱང་ཤིང་རྒྱག་རོགས། དེ་བྱས་དེ་བསྡམས་དེ་བསྡམས། སྔོན་མ་ངས་ཨ་ནེ་ཅིག་ལ་བཟོས་ཡིན། ཤིང་ཞིག་དེ་གཅིག་ལོགས་གཅིག་བཟོས། དེ་ལོགས་གཅིག་བཟོས། ཡིན་ནའི་རྗེས་ལ་འདི་ཕྱི་ལོགས་ཀྱི་གྱོན་ཡས་དེ་ཡག་པོ་འདུག་དེང་སང་གྱོན་ཡས་དེ་ང་ཚོ་དེ་ལ་བསྡད་འདུག་བསྡད་ཁོ་ག་དུས་ཡིན་ནའི་ཁོ་དམ་སྐྱོར་རྒྱག་ཡས་འདུག་བ། ཤིང་ལས་ལས་སླ་འདུག་འདུག་སེ་ཕར་འདུག་སེ་འཐེན་འདུག་སེ་དེ་ལ་མ་གཏོགས་དེ་སྒྲོག་རུས་ཆག་ཡོང་དུས་མང་ཆེ་དེ་ནས་ཆག་དེ་ནས་དང་དེ་ནས་ཆག་འདུག་ཕྱིན་ཁ་ཤས་འདུག་སེ་སློག་པ་རྒྱག་དུས་ནས་འདི་གི་ཚིགས་ཀྱི་ཆུ་རྒྱུས་ཀྱི་འབྲེལ་མཚམས་ཀྱི་ཚིགས་སྦྱོར་བ་འདི་དེ་འདྲའི་དོན་ཡོང་བ་དང་དེ་ཡང་འདི་ཆག་ཀྱོག་རེད་བསམ་བསམ་གི་རེད་བ། མང་ཆེ་དེ་ནས་རང་ཧ་གོ་གི་དེ་སློག་པ་རྒྱག་ག་འདྲས་ཆག་རེད་ཆག་སྟངས་དེ། འོ་འདུག་སེ་འདུག་སེ། འོ་འདུག་སེ་བྱས་ན་ཧ་གོ་གི་དེ་སློག་པ་ནང་ད་རུས་པ་ཆག་ཡ་འདི་ཆག་གི། ང་འདི་སྒྲོག་རུས་གསལ་པོ་ཞིག་འདུག་འདུག་ད་ཆུ་འདི་ལ་ད་ཅི་སྒྲོག་རུས་ཆག་སོང་ན་སྦྱར་སྟངས་དེ། ད་འདི་སྒྲོག་རུས་འདུག་སེ་འཐེན་དགོས་འདུག་ཨ་ནི་ཚུར་འཐེན། སྙིང་རྗེ་འདི་ཟེར་ཡོང་། ད་ཡིན་ན་འདི་རུས་ཁོག་འདི་སེ་ཀ་ཤོར་ཡོད་ན་འཐེན་དགོས་ཡོད་མ་རེད་བ། བྱང་ཤིང་རྒྱག་དགོས་ཡ་ཡོད་མ་རེད། ཁོ་སྦྱར་བརྒྱབ་ནས་ཁོ་སྦྱར་དེ་བརྒྱབ་ནས་རས་སེ་སྦྱར་བཞག་ན་འགྲིག་འདུག་དེ་ནང་གི་ཁྲག་དང་ཆུ་སེར་དེ་གི་ཚུར་བཏོན་ཐུབ་ན་ཡག་ག་འདུག་ད་ཁ་ཤས་ཧྲུག་ཏུ་ཆག་ན་ཡག་གི་རེད། སེ་ཀ་ཤོར་བ་ལས་ཧྲུག་ཏུ་ཆག་ན་འདུག་ང་ཚོ་ད་ན་ཚ་ད་ཡོད་རེད་བ། འདུག་སེམས་ཆུང་འདུག་འདུག་འདུག་འཐེན་འདུག་བྱེད་ད་འདུག་བྱེད་ད་རུས་ཁོག་ཟུག་གི་མ་རེད་ལག་པ་ལ། ད་ལྟ་ཁོ་རང་རུས་ཁོག་རྒྱག་འདི་བྱས་ན་དེ་ནས་བྱང་ཤིང་བརྒྱབ། སྦྱར་དེ་སྦྱར་བྱང་ཤིང་བརྒྱབ། ཨ་ནི་དེ་སྙན་པོ་མཐོ་པོ་བྱས་བསྡད་ཡོད་ད། དེང་སང་དེ་ཡིན་ན་ཁོ་འདམ་རྒྱུ་རྒྱག་ཡི་འདུག་འདི་ཤིང་དེ་ཡིན་ན་དེ་རྙོག་དྲ་ཚ་བོ་འདུག་ཤ་ཏུ་ཡག་པོ་འདུག་ཕྱི་མ་དེ་ག་ད་འདི་ང་ཚོ་སྦྱར་ཆེན་རེད་ད། སྤྱི་བཏང་གི་ང་ཚོ་སྦྱར་དེ་དུག་སྨན་མེད་ན་འགྲིག་གོ་རེད། དེ་མིན་གྱི་སྨན་འཕྲོ་བརླག་ཤོར་རྒྱུ་དེ་འདྲ་ཡིན་ན་ཚང་མ་བེད་སྤྱོད་བཏང་བརྡུངས་ནས་སྦྱར་བརྒྱབ་ན་འགྲིག་གོ་རེད་ད། གལ་སྲིད་སྦྱར་མ་རག་པ་ཡིན་ན། སྨན་དེ་ཧམ་བུ་འདྲ་བོ་བརྒྱབ་ཡོད་ན་སྐྱོན་ཡོད་མ་རེད། ཁོ་ཚང་མ་བརྡུངས། དུག་སྨན་མིན་པའི་གཞུག་གུ་ལ་ཡ་ཚང་མ་བརྡུངས་ཚར་བའི་རྗེས་ལ་ཨ་ནི་འདི་ང་ཚོ་ད་ངས་ནམ་རྒྱུན་འདི་བྱེད་ཀྱི་ཡོད། ངས་ལོ་མང་པོ་འདུག་སེ་བརྒྱབ་ཡོང་དུས་ཟེར། པགས་པ་གི་ཟབ་རག་ལ་འདི་སྦྱར་གྱི་ཐོན་རྫས་དེ་ཁྱད་པར་ཞིག་འདུག་ད། གལ་སྲིད་སྦྱར་དེ་ཐུར་མ་གང་བླུགས། འདི་ཐུར་མ་གང་བླུགས་ནས་གཅིག་བརྒྱབ་ཡིན་ན། སང་ཉིན་དེ་ནད་པ་དེ་སྤྲོད་ཡོང་དུས་ཟབ་རག་རྒྱག་འདུག་ལབ་ཀྱི་འདུག་ཨམ་ཆི་ལ་དཔེ་ཟབ་རག་རྒྱག་འདུག་ལབ་ཀྱི་འདུག་ཨ་ནི་ངས་ལམ་སང་སྦྱར་དེ་མར་ཐོན་རྫས་དེ་བཅག་གྲོ་ཞིབ་དེ་ང་ཚོ་ནམ་རྒྱུན་ཡོད་པ་རོ་ལྕགས་སྨན་རེད་བ། དེ་ཚོ་གྲོ་ཞིབ་དེ་ཡར་པར་རྒྱབ་རེད་བ། ཟབ་རག་ཁྱོན་ནས་རྒྱག་མི་འདུག་ཟབ་རག་ཁྱོན་ནས་མ་རྒྱབ་བྱེད་དགོས་རེད། ཟབ་རག་རྒྱབ་རྨ་བཟོས་ཚར་བའི་མཇུག་ལ་སྦྱར་རྒྱབ་ཐུབ་མ་རེད། སྦྱར་རྒྱབ་དེ་མིན་ན་སྨན་རྨ་ཆེ་རུ་ཆེ་རུ་ཆེ་རུ་འགྲོ་གི་མ་གཞི་རྨ་ཆུང་འགྲོ་མ་རེད་ད། འདུག་བྱས་ནས་རུས་ཁོག་ཚང་མ་འགྲིག་ཚར་བའི་མཇུག་ལ་ཨ་ནི་བྱུག་པ་ཏིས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 ་རྒྱབ་བཅུག་རྒན་གོག་ཡིན་ན་ལོ་ཆུང་བ་ཡིན་ན་ད་སྐྱོན་མི་འདུག་རྒན་གོག་དེ་ཚོ་བྱུག་པ་ཏིས་ཏིས་ཏིས་རྒྱབ་མ་བཅུག་པ་ཡིན་ན། ཡང་དེ་ལག་པ་དེ་ཏིས་ཆུ་རྒྱུས་དེ་མཁྲེགས་པོ་ཆགས་ན་ཡང་ཨམ་ཆི་ལགས་སྔོན་མ་གི་རུས་ཁོག་དེ་ཡང་བསྐྱར་ཆགས་མི་འདུག་ལྟ་ད་ལྟ་ད་ཟེར་ལབ་ཀྱི་འདུག་ཡིན་རྒྱུ་བྱས་ན་ཆུ་རྒྱུས་ད་ག་རང་རེད། འདུག་བྱས་ན་ཡག་པོ་འདུག་དེ་ཁོ་ཚོ་ཚོས་དེ་གྲོ་ཞིབ་དེ་མེ་དར་རེད་ད། རྒྱུ་མེ་དར་བྱས་ན་འགྲིག་གོ། སྨན་དེ་མི་ཚེ་སོང་འདི་ལ་བྱ་ནས་མི་སྤྲིན་པའི་བྱ་ན་འགྲིག་རེད། སྤྲིན་པའི་བྱ་ན་འགྲིག་རེད། ད་རབ་བྱུང་ན་འདི་བྱེད། རས་ལྷེབ་ལྷེབ་ཅིག་ལ་སྨན་དེ་ག་ཚང་མ་བྱུག་རོ། ང་ཚོ་ཐུར་མ་ཅིག་ཡག་པོ་ཅིག་ཤིང་ལེབ་ལེབ་ཅིག་ཡག་པོ་བྱུག་བྱུག་ཚར་བའི་མཇུག་ལ་འདུག་དམ། དམ་ཚར་བའི་མཇུག་ལ་འདི་ཤིང་དེ་རྒྱབ་ཞུ། བོད་དུ་བ་ཡིན་ན་འདི་ཤིག་རྒྱག་མཁན་དེ་འདྲ་ཡོད་རེད་ཟེར། ཤིག་མ་ཐུབ་རོ། ཤིག་རྒྱག་མཁན་དེ་འདྲ་ཡོད་རེད། ད་འདི་ངས་ད་ག་བཟོས་རྒྱུ་རེད་ད། མ་ཚོ། ནམ་རྒྱུན་ངས་ནད་པ་ཡོང་དུས་ཟེར་ན་ངས་ཁ་ཐུག་ཁ་ཐུག་བཟོས་ནས་རྒྱབ་བཏང་བཞག་ཡོད། ཆེན་པོ་ཞིག་དེ་ཚོ་རྗེས་ལ་རག་མི་འདུག་ཨ། ཕས་ཁྱེད་འགྲོ་ཚོ་རག་མ་རེད། ལྷ་ལས་འུར་ཆུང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 ་བཞག་འོ་དེ་འདྲ་རེད་ཤག་ནད་ཞག་ཞག་ག་སྨན་པའི་ལམ་སྟོན་དེ་ངས་བཟོས་ཀྱང་དེ་ཏིས་ཁ་སྣོན་རྒྱབ་བཞག་ཡོད། ད་དེ་ཡང་ཕྱི་རྒྱལ་དུ་མེ་རྒྱག་ཡ་ཟེར་མཁན་རོ། ཡང་ང་ཚོ་ཤེས་ཀྱི་ཡོད་མདོག་མདོག་ཅིག་ཕ་བ་གང་བྱུང་མ་བྱུང་གནང་བ་ཡིན་ན་དཔེ་ཉེན་ཁ་ཚ་བོ་རེད། དེ་བྱས་པ་ཡིན་ན་ཁོ་ཚོ་དེ་བ་གདོང་གི་ལ་རྨ་ཆེ་དེ་འདྲ་རྒྱག་པ་ཡིན་ན་དཔེ་ཁྱེད་རང་ཕར་ཁྲིམས་བྱ་ཡ་ཉེན་ཁ་ཡོད། དེ་ཡིན་གཅིག་མིན་གཅིག་ནད་པ་ལ་སྐད་ཆ་དྲིས་དགོས། ཁྱེད་རང་དེ་འདོད་པ་ཡོད་པས་འདོད་པ་མེད་པས། འདོད་པ་ཡོད་ལབ་ན་ཨེ་ནི་རྒྱག་ཡིན་ནའི་མེད་ཟེར་ཡང་དེ་ཚོ་མེད་དང་དེ་ཚོ་རྒྱག་ཁྱོད་ཚོ་གནང་རྒྱུ་ཡོད་མ་རེད། དཔེ་ཉེན་ཁ་ཚ་བོ་རེད། ང་ཚོ་ཡང་གཅིག་སྤྱི་བཏང་གི་རིག་གཞུང་རྙིང་པ་རེད། ཁོ་རང་གོམས་གཤིས་འདྲ་བོ་ཅིག་ཡོད་རེད་པ། གོམས་སྲོལ་ཡོད་དུས་ཙང་དེ་བ་རྨ་ཆེ་འདྲ་བོ་དེ་ཚོ་ཁྱད་པར་ཟེར་གྱི་འགྲོ་གི་མ་རེད་པ། དེ་བཞིན་ད་ངས་དེ་རིང་འདི་ར་གཅིག་ལག་ལེན་གཅིག་པོ་མིན་པ་དེ་ནི་མ་ལག་ལེན་ཁ་ཤས་བྱུང་དེ་མཉམ་པོ་ངོ་སྤྲོད་ཞུ་རྒྱུ། བ་ལང་གི་རྭ་རེད་པ། དེ་ཡིན་པ་ལ་བ་ལང་དཀར་པོའི་རྭ་དེ། དཀར་པོ་རྭ་དཀར་པོ་བྱེད་དགོས་རྒྱུ་མཚན་གང་ཡིན་ཟེར་ན་ང་ཚོ་གི་འདི་ཁྲག་དང་ཆུ་སེར་འཐེན་ཡོང་དུས་ཟེར་ན་ཁོ་མངོན་གསལ་དོད་པོ་མཐོང་ཡས་ཆེད་དུ་ཆེན་པོ་ཞིག་ད་རྭ་ནག་པོ་འགྲིག་གི་རེད་པ། འདི་ཡི་གླང་གླང་འོག་ཡོད་རྒྱུ་ཅིག་འོག་ཡོད་རྒྱུ་ཅིག་བ་ལང་ཅིག་གི་ཡིན་ན་རྭ་གཡས་པ་དེ། རྟེན་འབྲེལ་ཁྱད་པར་ཅིག་རྭ་གཡས་པ་དེ་ཡིན་གཅིག་དགོས་རེད། ད་ཡིན་ན་དེང་སང་སྔ་པོ་རྒྱ་མི་ཕལ་ཆེར་ལ་དྭགས་ཁུལ་དུ་བ་ཡོད་རྒྱུ་རེད་མ་གཞི། ང་ཚོ་ཕལ་ཆེར་སྨན་རྩིས་ཁང་དང་ད་ཕྱི་ལོགས་བམ་གྱི་ཕལ་ཆེར་རྭ་རྒྱག་མཁན་ཧ་ལས་མང་པོ་ཡིན་གྱི་རེད། མང་ཆེ་པམ་ཡོད་རོ་སྤི་ཏི་དང་། སྤི་ཏི་དང་ལ་དྭགས་ལ་མང་པོ་ཡོད། སྲིད་དུ་ཟེར་ནས་ཁོ་ནད་རོ་དེ་ཚུར་འཇིབ་ཡས་ཀྱི་དོན་དག་རེད་པ། དེ་ཡིན་དུས་ཟེར། ད་སྤྱི་བཏང་གི་རྔ་རྭ་དེ་རྒྱག་ཡས་དེ་མང་ཆེ་ང་ཚོ་འདབ་ཆགས་ཤོར་རྒྱུ་དེ་རེད་དང་། དེ་འདྲའི་གི་རིགས་ཀྱི་ཚིགས་ལ་ཆུ་སེར་ཕོག་རྒྱུ་དང་དེ་འདྲའི་རིགས་ལ་རྒྱབ་ཡས་ཀྱི་ ཡོ་བྱད་ཞིག་རེད་བ། རེད་པས། དེ་ནི་རེད། ད་རྔ་པའི་ཚད་ཚོ་ང་ཚོ་རྒྱུད་ནང་ལ་སྐྱོར་ཡོད་བ། འདི་ཡོད་ཡོད་བྱས། བཤད་མ་དགོས་བྱས། རྔ་པ་དཔངས་སུ་35་ཁ་སོར་3་ཟེར་སྦྱོར་བ། དེ་ལས་ཆུང་བ་དེ་འདྲའི་བཟོ་ནས་འགྲིག་གི་རེད། ནད་པ་བཟོ་སྟོབས་ཆེ་ཆུང་ཡོད་རེད། ཚིགས་ཆེ་ཆུང་ཡོད་རེད། དེ་འདྲའི་ཁྱད་པར་གྱི་རྒྱུད་ཀྱི་དགོངས་པ་གཞི་བཟུང་གི་འདི་གཅིག་པ་གཅིག་རྐྱང་དགོས་པ་རེད། འདི་འདྲའི་མ་རེད་ཡང་། ཡང་ཁོ་རང་ནད་པའི་གཟུགས་ཆེ་ཆུང་འོག་གི་ཡང་ཆེ་ཆུང་ཁྱད་པར་ཡོང་སྲིད་ཡོད་བ། ད་འདི་རྒྱུད་དགོངས་པ་ནང་བཞིན་བྱས་ནས་ཚང་མས་མཁྱེན་རྒྱ་བྱས། ཨ་ནི། སྤྱིར་བཏང་གི་མང་ཆེ་རྔ་པ་མང་ཆེ་ག་པར་རྒྱག་པ་རེད་ཟེར་ན། དྲེག་གྲུམ་གྱི་ན་ཚ་བྱས། དྲེག་དང་གྲོག་པོའི་ན་ཚ་དེ་འདྲ་བྱས། དེ་འདྲས་འདམ་ལྕགས་རིགས་ཀྱི་ཚིགས་བུད་ནས་ཚིགས་བར་ལ་ཆུ་སེར་མང་པོ་འཁོར་ནས་ནད་པ་ཁ་ཤས་དེ་འདྲས་ཆུད་འགྲོ་གི་འདུག་ཟེར་གྱི། འོ་འདི་དེ་རྒྱུ་མཚན་དེ་རེད། ནམ་རྒྱུན་གྱི་བདེ་ཐང་གི་ཚིགས་དེ་མ་ཡིན་པའི་དེའི་ནང་ལོགས་ལ་ཁྲག་དང་ཆུ་སེར་དེ་འདྲ་འཁོར་ནས་ཚིགས་ལ་མར་གནོན་ཤུགས་སྤྲད་ནས་འབུད་རྒྱག་དེ་འདྲ་བྱུང་གི་རེད་བ། དེ་ཡིན་དུས་ཙང་ནས་ང་ཚོ་གོམ་པ་མགྱོགས་ཤུགས་ཆེན་པོ་རྒྱག་དུས་ལམ་སང་ཚིགས་འགྱུར་ཡས་དེ་རྐང་པའི་ཚིགས་ཚིགས་ཐོག་ཏུ་འགྱུར་ཡས་ཞིག་འདུག་འོ་འདི་ཡོང་བས་འདིའི་ན་ཚ་ལ་ད་ང་ཚོ་མེ་དཔུང་རྒྱག་ཐུབ་མ་ཐུབ་པའི་ས་ཆ་ལ་ཨ་ནི་ང་ཚོས་རྔ་པ་དང་དེ་ཚོ་བེད་སྤྱོད་གཏོང་དགོས་བ། ད་དེང་སང་གི་ཕྱི་ལུགས་ཀྱི་འདི་ལྟར་བེད་དེ་རྔ་པ་ལས་ཆུང་བ་ཆེ་ཆུང་བེད་དམ་དམ་དཀྲུག་དཀྲུག་བྱས་ཡོད་རེད་བ། འོ་འདི་ཡག་དུས་ཙང་ནས་ཁྲག་དང་ཆུ་སེར་དེ་གའི་ཚུར་མཐོང་ཡས་བྱས་འདི་དཔེ་ཡག་པོ་འདུག་ཡིན་ནའི་རྔ་པ་ཡང་ཁོ་རང་ལ་ཁྱད་ཆོས་བྱུང་ད། འདི་གལ་སྲིད་གནང་ཐུབ་ཡིན་ན་ད་ཡག་ཤོས་རྩེ་གྲས། དེ་ནས་མིན་ན་ད་སྟབས་བདེ་དེ་ཡག་ཤོས་ཡོང་གི་རེད། ད་སྤྱིར་བཏང་ང་ཚོ་དེ་སྔོན་མ་སྔོན་མ་རྔ་པ་རྒྱབ་ཡོད་དུས་ཙང་ནས། གི་སྦུག་དང་དེ་འདྲའི་གང་ཡོད་མ་རེད། ང་ཚོ་རྔ་པ་དེ་ཕར་བརྒྱུད་ཚུལ་ནས་ཕར་རྔ་པ་དེ་ནས་ནད་དམིགས་དེ་ཕར་གཏན་འབེབས་ཡག་པོ་བྱས་ཚར་བའི་རྗེས་ལ་རྔ་པ་དེ་ཕར་སྦྱར་ནས་ང་ཚོ་ཁ་གི་དབུགས་འབྱིན་འདི་ལག་ལེན་རེད། ད་ཡིན་ནའི་དེ་འགྱུར་བ་འགྲོ་ཆོག་མ་རེད་ཟེར་ལབ་ཐུབ་མ་རེད་བ། དེ་འགྱུར་བ་འགྲོ་ཆོག་རེད་བ། གང་སྟབས་བདེ་པོ་ཡོད་པས་ནས་བྱེད་ཆོག་རེད་བ། ད་སྔོན་མ་ཡིན་ན་ད་འདུག་འདི་རྒྱབ་ནས་ཨ་ནི་རྒྱུས་པ་འདི་ཁའི་སྒང་ལ་འཁྱེར་ནས་ཨ་ནི་རྔ་པ་དེ་དབུགས་ཚུར་འཇིབ་ཚར་བའི་རྗེས་དུ་ཟེར་ནས་ཨ་ནི་ཕར་སྦྱར་བ། ད་དེང་སང་ད་གཙང་སྦྲ་བྱས་འདི་འདྲ་བྱེད་མཁན་དཀའ་ལས་ཁག་པོ་ཡིན་གྱི་རེད་ད། ང་ན་ཚ་དེ་འདྲ་འགོས་ཡོད་ཟེར་དཀའ་ལས་ཁག་པོ། འོ་འདི་ད་འདི་གི་ཡོད་པ། འོ་འདི་འདི་ཡོད་པ། ད་འདི་གཉིས་པ་འདི་ད། འདི་དུས་ཚོད་ནས་འགྱིག་ཁུག་འདི་བེད་སྤྱོད་གཏོང་གི་རེད། འགྱིག་ཁུག་འདི་ནམ་རྒྱུན་ང་ཚོ་གི་གང་ཟེར་ཨེམ་ཆི་གི་ད་ལྟ་ཕྱི་ལུགས་ཨེམ་ཆི་གི་ཧེ་གི་སི་ཊེ་ཐི་སི་ཀོབ་འདུག་བ། འགྱིག་འདི་ར་འདི་རྩེ་ད་བར་བརྒྱུད་སུ་ཧེ་ད་འདི། གཉིས་པ་དང་པོ་དེ་རུ། ཐེངས་མ་དང་པོ་དེ་ར་དེ་རྩེ་དེ་ར་བ། ར་དེ་རྩེ་དེ་ལ་ཏིས། ར་དེ་རྩེ་དེ་ལ་ཏིས་ཉག་ཉག་སོང་། ཉག་ཉག་སོང་ན་མ་གཞི་འགྱིག་ཁུག་དེ་མར་བུད་ཡས་ཀྱི། དེ་ཟས་ཙམ་ལ་ཞུས་ལ་ཨ་ནི་ད་ང་ཚོས་ཁབ་རྒྱག་ཡ་གི་དེ་རུ་བ། ཁབ་གདོང་དེ། ཁབ་གདོང་དེ་ཕར་རྩེ་ལ་མཐུད། ཨ་ནི་འགྱིག་ཁུག་དེ་མར་ཅི་བྱེད་མ་ལ་དེ་རུ། ཡག་པོ་བྱས། ཡག་པོ་བྱས་ཚར་བའི་མཇུག་ལ་ཨ་ནི་ཅིག་དེ་རུ། འདི། བྱས་ཚར་བའི་རྗེས་ལ་ཨ་ནི་ང་ཚོ་དེའི་རྔ་པ་དེ་ཕར་སྦྱར། རྔ་པ་སྦྱར་དུས་ཙམ་ནས་འདུག་ཁབ་གདོང་དེ་འདུག་དབུ་དེ་ཚུར་འཐེན་གྱི་རེད་བ། དེ་དུས་རྔ་པ་སྦྱར་གྱི་རེད་བ། རྔ་པ་སྦྱར་ཚར་བའི་རྗེས་ལ་ཨ་ནི་ཞིམ་ཚིག་དེ་བཀག་ལོག་རེད་བ། དེ་ཞིམ་ཚིག་དེ་ཏག་ཏག་བཀག་བཞག་ན་ཨ་ནི་རྔ་པ་དེ་ཚང་མ་ཕར་དབུགས་ཚང་མ་འཇིབ་དགོས། དེ་འཇིབ་དུས་ཙམ་ནས་ཨ་ནི་དེ་རྒྱུག་པ་ཅིག་ལས་ཐུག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 ་གཞུས། གཞུས་སོང་ན་ཁོ་ཁྲག་དང་ཆུ་སེར་ཚུར་འབྱིན་རྔུབ་བྱེད་ཡ་རེད། དེ་ཤུགས་ཆེན་པོ་འཐེན་ཡ་རེད། ཁྱད་པར་ཞིག་ཡོད་རེད། འདི་ལྟར་སྐར་མ་5་ཞིག་བརྒྱབ། སྐར་མ་5་ཞིག་བརྒྱབ་ཚར་བའི་རྗེས་ལ། འདི་སྨུག་པོ་སྨུག་ཁང་ཆགས་ཡོང་འདུག་བ། སྨུག་པོ་ཆགས་ཡོང་ཚར་བའི་རྗེས་ལ་ནི། འདི་ཁ་འདི་ཕར་ཞིམ་ཚིག་ཕར་གློད་ཚར་འདུག་བ། གློད་ཚར་བའི་རྗེས་ལ། ང་ཚོ་ཕ་གིའི་རྡོ་བ་འདི། འདི་ལྟར་རྡོ་བ་ཞིག་མི་འདུག་བ། འདི་ལས་སྨུག་པོ་དེ་འདྲ་ཆགས་རོགས། ཉི་གྲགས་དང་ཆུ་སེར་ཚང་མ་འདྲེས་ཡོང་འདི་སྨུག་པོ་སྨུག་རྐྱང་ཆགས་ཡོང་། འདི་བྱས་ན་ནི་དེ་གཙག་བུ་རྒྱག་པ། གཙག་བུ། ད་གཙག་བུ་འདི་ལས་སླ་པོ་རེད། སྤྱིར་བཏང་གི་དེ་ནམ་རྒྱུན་ངས་འདི་བྱེད་ཀྱི་ཡོད། གཤག་བཅོས་བྱས་ནས་བྲིས་ཡོད་པ་འདི་བེད་སྤྱོད་བཏང་གི་ཡོད། ནམ་རྒྱུན་ང་ཚོ་གཙག་བུ་བེད་སྤྱོད་བཏང་མེད་ད། གཙག་བུ་འདི་གཙང་མ་བཟོ་ཐུབ་ཀྱི་མ་རེད། ཁག་པོ་ཡོད་རེད། གཤག་བཅོས་ཀྱི་གྲི་འདི་ངས་གཤག་བཅོས་ཀྱི་གྲི་ཆུང་ཤོས་འདི་བེད་སྤྱོད་བཏང་གི་ཡོད། མང་པོ་ཉོས་འདི་བཞག་བཞག་ཡོད་པ་ནད་པ་དེ་ཚོ་སང་རྒྱ་རེད། ནམ་བར་དེ་ག་རེ་ཡིན་ན་ཆོག་སོང་། ནམ་བར་ད་ལྟ་གཅིག་བཏང་ཡིན་ན་ནམ་རྒྱུན་དོ་སྣང་མ་བྱུང་། ནམ་བར་རྗེས་བཏང་ཡིན་ན། འདི་ཡག་པོ་འདུག་འདི། འདི། ཆེན་པོ་འདི་ཡག་པོ་མི་འདུག་ད། རྨ་ཁ་ཆེན་པོ་ཞིག་ཆགས་ཡོད། འོ་འདི་ཆུང་བ་འདི་ཡག་པོ་འདུག་ཆུང་བ་འདི་གལ་སྲིད་ཁྱེད་རང་ལ་ཆུང་བ་འདི་གི་རྐང་པ་གྱོན་ཡས་དེ་གཤག་བཅོས་བྱེད་དུས་ཙ་ནས་འདི་ཧེན་ཌལ་ཞིག་འདུག་བ། ཡིན་དུས་ཙ་ནས་གཙག་བུ་འདི་ཡར་ཁ་ནང་ལ་འཁྱེར་འོང་འདི། གཙག་བུ་འདི་དེ་ཁ་ནང་ལ་འཁྱེར། གཙག་བུ་འདུག་སེ་འཁྱེར་བ། འདི་ཨེར་ཀོག་ཞིག་འདི་ཏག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 ་སོ། འདི་ཚང་མ་གཤག་འདི་ཞེད་སྣང་ཟེར་མཁན་ཆགས་མ་རེད། དེ་ནས་གཙག་བུ་འདི་འདི་ཕར་བཙུགས་རྒྱུ་ཡོད་མ་རེད་ད། ཤ་དང་པགས་པ་རེག་ཙམ་ཟེར་ན་རོ། ང་ཚོ་པགས་པའི་རྒྱབ་འདུག་བསྡད་བཞག་ཟེར། ང་ཚོས་བེ་རེ་རྒྱབ་བསམ་བསམ་བྱེད། བེ་རེ་རྒྱབ་བསམ་བསམ་བྱེད། བེ་རེ་གཏིང་རིང་པོ་བརྒྱབ་ན་མ་གི་རྩ་བཅད་ཉེན་ཁ་ཡོང་། ཁོ་གཙག་བུ་རྩེ་དེ་ཕ་གིའི་ཤ་དེ་ལ་ཟུག་ཙམ་བྱས། ཐུག་ཐུག་ཐུག་ཞུས་ན་ཤ་དེ་ཁོ་རྣོ་པོ་ཞིག་ཡོང་རོ། མི་ཤེས་མ་ཤེས་ཐུག་མ་ཐུག་ འོ་འདི་རྒྱབ་ཙང་དང་པོ་གཅིག་ང་སྔ་ར་མ་རྒྱབ་གོང་ལ་གཙང་མ་བཟོ་ཡ་གལ་ཆེན་པོ་རེད་བ། ད་ང་ཚོ་ཕྱི་ལུགས་ཀྱི་ད་ལྟ་དུག་སེལ་གྱི་ཆུ་དེ་ཚོ་ཡོད་ན་ཡག་ཤོས་བྱས། དེ་མིན་ན་སྒོག་པ་བྱས། སྒོག་པ་དེ་ཕར་པགས་པ་བཤུས། བཅད། འདི། ང་ཚོས་ཚིགས་བརྡར་ས་དེ་གྱང་ལ་ཕར་གཙང་མ་ཡག་པོ་བཟོས། གཙང་མ་ཡག་པོ་བཟོས་ཚར་སོང་ན་ཨ་ནི་དེ། གཙང་མ་བྱས་ཚར་སོང་ན་ཨ་ནི་རྒྱབ་ན། རྨ་ཁ་ཕྱེ་རྒྱུ་ཡོད་མ་རེད། དང་པོ་སྔ་ར་དེ་ལྐོག་རྔ་རྒྱུ་ཡོད་མ་རེད། སྐར་མ་ཁ་ཤས་རྒྱབ་འདུག་ལྐོག་ཡིན་ན་ཁྲག་དང་ཆུ་སེར་ཡོད་པ་ཅིག་ཧ་གོ་གི་རེད། གཙང་མ་གཙང་རྐྱང་གི་ནས་རྒྱབ་ནས་ཆོག་ཡོད་མ་རེད་བ། དེ་ནས་གཙག་བུ་དེ་བེད་སྤྱོད་ཐེངས་མ་གཅིག་ལས་བྱས་ཡོད་མ་རེད། དེ་རྨ་ཁ་དེ་ཆེན་པོ་ཞེ་པོ་བྱས་ཡོད་མ་རེད། རྨ་ཁ་ཆེན་པོ་བྱས་ཡོད་ན་ལྷག་པར་དུ་གཅིན་སྙིའི་ན་ཚ་དེ་འདྲ་ཡོད་མེད་དེང་སང་ཡག་པོ་ཞིག་དྲིས་ན་རེད་བ། ཚིགས་ལ་རྒྱག་དགོས་ངེས་ཡིན་པ་དེ་འདྲའི་གཅིན་སྙིའི་ན་ཚ་ཡོད་པ་ཡིན་ན་དེ་མ་བརྒྱབ་ན་ཡག་ཤོས་རེད། དེ་བརྒྱབ་ཡིན་ན་རྨ་ཁ་དེ་སོས་མ་ཐུབ་བྱས་ནང་ལོགས་ལ་དོན་དག་མེད་པའི་ཁ་ལས་ཐོད་པ་དྲན་གྱི་འདུག་འོ། ད་ཡང་དེ་སོ་སོས་ཤེས་ཀྱི་ཡོད་དང་པ་དེ་ངས་ལྟོས་བཞག་པ་སོགས་ཅིག་དེ་བྱས་ན། ནད་པ་ཐག་རིང་པོ་དེ་འདྲ་ཡིན་སོང་ན་ནད་པ་དཀའ་ངལ་ཐོད་པ་ཞེ་པོ་སོང་འདུག་དེ་ལས་སྨན་དང་ན་ཚ་དེ་དེ་ལས་ཏིས་སྡུག་ལ་མ་འགྲོ་བ་དེ་འདྲའི་ཐབས་ཤེས་བཏང་ན་དེ་ཡག་ཤོས་རེད། དེ་བྱས་ནས་ནི་ལྷག་པར་དུ་ཟུངས་ཁྲག་ཉེ་པོ་ཡིན་དུས་ཡོད་ཡོད་དེ་འདྲ་དང་ནད་པ་འབྲས་ནད་ན་ཚ་ཡོད་ཡོད་དེ་འདྲ་ནད་པ་ཟུངས་སྐྱོ་པོ་ཞེ་པོ་དེ་འདྲ་ལ་ཁྲག་དེ་ཁྱོན་ནས་རྒྱབ་མ་གནང་རོགས། སྨན་བཏང་ན་ཡག་ཤོས་རེད། ནད་པ་ཟུངས་སྐྱོ་པོ་ཡོད་པའི་སྒང་ལ་ད་དུང་མར་ཁྲག་རུ་བཙག་བྱེད་པ་ནད་པ་ཁ་ལག་ཟ་ཐུབ་ཀྱི་མ་རེད། ཁྲག་བཟོ་ཐུབ་ཀྱི་མ་རེད། ཟུངས་བཟོ་ཐུབ་ཀྱི་མ་རེད། དེ་ཡིན་དུས་ཙང་ནས་ད་དུང་ཁྲག་དེ་བརྒྱབ་ཡིན་ན་ནད་པ་དེ་ཟུངས་ཟད་ནས་ཚ་བོར་གྱུར་ཟིན་གྱི་ཡོད་པ། དེ་འདྲའི་ན་ཚ་ཆགས་ཡོད་ཉེན་ཁ་ཡོད། དེ་ཡིན་དུས་ཙང་ནས་འདི་བྱེད་དགོས་རེད། ལྷག་པར་དུ་ཚ་ཤས་ཆེ་བའི་རིགས་ལ་རྒྱབ་རྒྱུ་ཡོད་མ་རེད། ཉེན་ཁ་ཆེན་པོ་ཞིག་རྒྱག་ཡ་ཡིན་དགོས་རེད། དེ་བྱས་ནས་ཨ་ནི་བླ་གནས་ཁེ་བླ་གནས་དེ་གཅིག་བརྩིས་ན་རེད་བ། བླ་གནས་དེ་དཔེ་གལ་ཆེན་པོ་རེད། ཁ་ཤས་དེ་བླ་གནས་ཁ་ཐུག་ལ་ཁེལ་བས་ན་རྨ་ཁྱོན་ནས་མ་སོས་ཀྱི་འདུག་ད། དེ་ཡིད་ཆེས་མ་བྱེད། ཡིད་ཆེས་མ་བྱེད་སྐད་ཆ་མ་རེད་ད། དེ་དངོས་གནས་ཁོ་རང་ང་རང་ཚོའི་རིག་གཞུང་རེད། སོ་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 ཡིད་ཆེས་བྱེད་དགོས་པ་རེད། དེ་བྱས་བླ་གནས་ཁེལ་བས་ན་བླ་གནས་ཁེལ་བའི་ཉིན་མོ་དེ་སྣང་མེད་བྱས་ནས་བརྒྱབ་ཡིན་ན་ནད་པ་ཁ་ཤས་རྨ་ཁྱོན་ནས་མ་དྲག་ནས་མཇུག་ལ་རྨ་མ་དེ་རྨ་ངན་ཆགས་ནས་དེ་ཡོང་གི་འདུག་དེ་ཡག་པོ་བྱས་ནས་བལྟས་ན་དེ་བལྟས་ཐུབ་ན་ཁོ། ཡག་པོ་རེད་མ་གཏོགས་ཁོ་ཡིན་གཅིག་མིན་གཅིག་བྲེལ་བ་རྐྱང་བྱེད་དགོས་ཡ་ཟེར་གྱི་མི་འདུག་གལ་སྲིད་སོ་སོ་རྒྱབ་མ་ཐུབ་ཡིན་ན་ཡང་ཨེམ་ཆི་གཞན་དག་ཡོད་ན་ངོ་སྤྲོད་བྱས། ཨེམ་ཆི་ལགས་འདི་ལ་རྒྱབ་པ་རྒྱུགས། ང་དུས་ཚོད་མི་འདུག་ཟེར་ལབ་བཞག་འགྲིག་རོགས། སོ་སོ་ཡང་དཔེ་དེ་རྒྱུ་བྲེལ་བ་ར་བ་བྱས་ནས་ཨུ་ཚུགས་ར་བ་རྒྱབ་བླ་གནས་ཁེལ་གྱི་ཡོད་ན་རྒྱབ་བཞག་ན་འདི་ཆོག་ཟེར་གྱི་ཡོད་རེད། མོ་འདི་ཞིག་གལ་ཆེན་པོ་རེད་ཤག་ད་དེ་ལག་ཆ་དེ་གས་རེད། ད་ནམ་རྒྱུན་སྔོན་མ་ང་ཚོ་གི་བེད་སྤྱོད་གཏོང་གི་ད་དེ་རྒྱུད་པ་དེ་ག་རེ་ཆ་ཆེན་རྒྱུད་པ་དེ་གས་རེད་བ། ད་དེང་སང་དེ་མང་ཆེ་ང་ཚོ་གི་དེ་ད་པམ་དེ་བེད་སྤྱོད་གཏོང་གི་རེད་བ། ནམ་རྒྱུན་ངས་དེ་མང་ཆེ་དེ་གཤག་བཅོས་དེ་སྒང་ལ་གཡོ་ཡས་དེ་བེད་སྤྱོད་གཏོང་གི་ཡོད། དེ་ཏིས་ལས་སླ་པོ་འདུག་དེ་ཁོ་རིང་པོ་ཆགས་ཨ་ནི་ཁོ་ལ་དེ་ལྕགས་དེ་ལ་ཏིས་ལྗིད་ཁོག་ཡོད་རེད་བ། དེ་གཙག་བུ་དེ་ཏིས་བཅད་མཚམས་མཚམས་ལ་གཙག་བུ་དེ་ལག་པའི་སྒང་ལ་དེ་ཡང་ཡང་ཞིག་བཅུག་སྐབས་སྤྲོད་རེད་བ། དེ་ཁོ་ཡོད་མེད་ན་ཏོག་ཙམ་ཞུ་དུས་ལས་སླ་པོ་ཞིག་འདུག་འོ་ལགས། ད་དེ་དེང་དུས་སྟབས་བདེ་ཆ་ཆས་དེ་གའི་གནས་སྐབས་སུ་ཡོད་ཡོད་ཡིན་གྱི་རེད་བ། ད་དེ་ཆ་ཆས་དེ་སྟབས་བདེ་པོ་ཞེ་དྲག་རེད། སྟབས་བདེ་པོ་རེད། ནད་པ་ཁ་ཤས་ཞེད་སྣང་ཞེ་པོ་ཡོད་ན་དེ་ཁབ་དེ་བེད་སྤྱོད་བཏང་ན། ད་ཁ་སང་ངས་ནད་པ་ཞིག་ལ་བརྒྱབ་ཡིན་དེ་ཁོ་པར་རྒྱབ་ཐུབ་མ་སོང་། ཁབ་དེ་བེད་སྤྱོད་བཏང་ན་ཅིག་ཡོད་ན་འདི་བེད་སྤྱོད་བཏང་དགོས་བ། དེ་ལས་སླ་པོ་རེད། འདི་ཕལ་ཆེར་ཕྱི་ལོགས་ནས་བ་ཉོ་ཡ་ཡོད་རེད་འདི། འདི་འདུག་འདི་སྒང་ལ་རྒྱག་ཡ་འདུག་འདི་སྒང་ལ་ཕར་རྒྱབ། འདི་སྒང་ལ་རྒྱབ་ཚར་སོང་ན་འདི་གི་ཁབ་འདི་འདི་རྩེ་འདི་བཅག་གཙང་མ་བྱེད་རོགས། འདི་འདུག་ཕར་གཡོ། འདི་གཡོ་ཚར་སོང་འདི། བསྟན་ན་འདི་ཁབ་འདི། འོ་འདི། ད་འདི་བསྟན། ཁབ་འདི་བསྟན་ན། འདི་དྲ་བོ་ཞིག་རེད། ཚང་མ་བསྟན་མིན་ན། ཁབ་དེ། དེ་ཁབ་དེ་སྐྱེ་ན་འགྲིག་སྟེ། ཁབ་དེ་ཁབ་ཆོད་དེ་གྲོལ་ན་འགྲིག་འདི་ག་བ་འཇོག་ཡ་ཡོད། ཨ་ནི་འདི་གསང་མིག་འདི་ག་ལ་ཚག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 ་བྱུང་ལ་ཨ་ནི་པམ་གྱིན་འགྲིག་འདུག་འདི་འདྲ་མ་རེད། ངས་རྒྱུ། ང་ཚོ་ནམ་རྒྱུན་གྱི་པགས་རྩི་དང་དེ་འདྲ་ཁབ་གཙག་གི། ཁ་འགྲོ་གི་མེད་ད། ཁབ་འགྲོ་གི། འོ་དེ་ཁབ་གཅིག་པོ་ཉོས་ནས་འགྲིག་གི་དེ། འདི་མིན་ན་ཨ་ཁུ་པན་ཆེར་ཁབ་བེད་སྤྱོད་བཏང་ནས་འགྲིག་གི་ད། ཨ་ནི་འདི་ཁབ་ཅིག་ཡོད་རེད་བ། འདི་ཁྱད་ཆོས་ག་རེ་ཡོད་ཟེར་ན། འདི་གི་ཚོད་འཛིན་བྱེད་ཐུབ་རེད། ཁབ་དེ་ཁོ་རང་རིང་ཐུང་ཁོ་རང་ཏག་ཏག་དེ་ཚད་ལ་ཞིག་འདུག་ཨ་ཁུ་པན་ཆེར་ཡོད་ན་ཡང་། འདི་འདྲ་རེ་ཐུབ་པ་བྱས་ན་ཞེ་པོ་གཏིང་རིང་པོ་ཡིན་ན། འདི་ཁོ་རང་ཚད་སྙོམས་པོ་ཞེ་པོ་རེད་བ། འདི་ཡག་པོ་ཡིན། འདི་ཅིག་ནད་པ་ཞེད་སྣང་ཞེ་པོ་བྱེད་ང་ལ་འདི་རྒྱབ་ན་རེད་བ། འདི་ཡག་པོ་འདུག་འདི་རེད་ཤག་འདི་རྒྱ་གར་གྱི་ཤུ་གར་རེད། རྒྱ་གར་གྱི་མི་རེད། ཤུ་གར་གྱི་ན་ཚ་འདི་ཞིག་ལྟ་ཡ་རེད། འདི་དེ་འདུག་འོ་འདུག་སེ་རེད་ད། མཁྱེན་གྱི་རེད་པ། ལུང་པ་དེ་པམ་དེ་མ་རྒྱག་གོང་ལ་ཁོ་གང་གི་ཐེབས་ཆེ་དྲགས་པ་དེ་ཚོ་མར་འཐེན། ཨ་ནི་ཁོ་པམ་དེ་ཕར་བརྒྱུད། བརྒྱུད་ཚར་སོང་ན་ཁོ་ནང་ལོགས་ལ་བར་སྟོང་གི་རླུང་འཇིབ་ས་དེ་རེད་པ། ཆེན་པོ་ཞིག་ཁོ་ནང་ལོགས་ལ་ཡོད་ན་ཁོ་ག་ཚོད་རླུང་འཇིབ་ནས་འཇིབ་འཇིབ་ཀྱི་མ་རེད་ན། ཁོ་ཕར་དེ་དེ་ནས་ཞིག་ནས་ཕ་གིའི་སྣེ་གི་ནས་བརྒྱབ། སྣེ་གི་ནས་བརྒྱབ་ཚར་སོང་ན་ཁོ་པམ་དེ་ཐེངས་མ་བཞི་ཙམ་ཞིག་འཐེན་ན་འདྲ། བཞི་ཙམ་འཐེན་ན་ནི་ཏག་ཏག་རུ་བྱེད། འདི་རྒྱབ་ཚར་རེད་བ། རྒྱབ་ཚར་ནས་རྗེས་ལ་འདི་གི་ལག་པས་འདི་ཐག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 ་གཞུས་ན་འདི་ག་རོ་གཞུས་རེད་བ། ཨ་ནི་འདི་ནས་འདི་ལྟར་ལས་སླ་པོ་འདུག་བ། ནང་ལོགས་ནས་ཚོས་གཞི་འགྱུར་བ་ག་རེ་འགྲོ་གི་ཡོད་མེད་ཚང་མ་མཐོང་གི་འདུག་འདི་ཚང་མ་དང་པོ་རྒྱབ་དུས་ཙ་ནས་ཁྲག་འདི་ང་ཚོ་གི་ཆུ་སེར་དང་འདྲེས་ཀྱོག་གི་ཁྲག་སླ་པོ་ཞིག་ཐོན་གི་རེད། སེར་པོ་འདྲ་པོ་ཞིག་པ་ཞིག་དེ་ནས་ག་ལེ་ག་ལེ་ག་ལེ་ཁྲག་དེ་ག་རུ་ག་རུ་ག་རུ་ཁྲག་ལན་འདྲ་པོ་ཞིག་ཐོན་གི་རེད། ནག་པོ་ཞིག་ཐོན་གི་རེད། དེ་ནས་ག་ལེ་ག་ལེ་ག་ལེ་ཁྲག་དེ་ཏོག་ཙམ་དམར་འགྲོ་གི་རེད། དེ་ནས་ཁྲག་བཅད་འགྲོ་གི་རེད། དེ་ནས་ཚུར་བཀོག་ན། རྨ་ཁ་དེ་ཕར་གཙང་མ་བཟོས། གཉན་ཁ་མ་བརྒྱབ་བྱས། ཨ་ནི་ད་ཡིན་གཅིག་མིན་གཅིག་ལག་ཤུབས་གྱོན་ན་རོགས། ལག་ཤུབས། དེང་སང་ཡང་ང་ཚོ་བྱིན་རླབས་མཐུག་པོ་རེད་ཟེར་བ་ཅིག་ཅིག་འདི་དེང་སང་གནང་ཡ་མི་འདུག་གང་ཟེར་ན་དེང་སང་གི་ནད་པའི་ན་ཚ་མང་པོ་ཞིག་རེད་བ། སོ་སོ་ན་བ་ཡིན་ན་ན་བ་ལ་གྱོན་དགོས་རེད་བ། དེ་ཡིན་ཙང་ཡིན་གཅིག་མིན་གཅིག་ཁོ་ལག་ཤུབས་གྱོན་ནས་བརྒྱབ་གནང་ན་གཙང་མ་བཟོས་བྱས་ནས། འདི་གས་ཚང་མ་དེ་ས་འདྲ་བ་ཅིག་ནང་ལ་ཕར་ཁྲག་དེ་གས་ཕར་གཙང་མ་ཅིག་གཡུག་ན། ནད་པ་སོ་སོ་ཅིག་ས་ཞིག་བྲུས་ནས་འདི་འོག་ལ་སྦས་བཞག་ན་སོང་། ཕྱི་མ་ཞིག་ཡང་གད་སྙིགས་བླུགས་སའི་ལ་དེ་ཚོ་ནང་བླུགས་ཡིན་ན་ཁྲག་དམར་པོ་མཐོང་ན་བྲོ་བ་འདུག་འདི་ཡག་པོ་མི་འདུག་འོ་འདི་ཅིག་བཞག་བེད་སྤྱོད་གཏོང་སྟངས་འདི་ད་ནམ་རྒྱུན་མཁྱེན་གྱི་རེད་བ། ཕལ་ཆེར་མང་ཆེ་ས་ལག་ལེན་གནང་ཡོད་ངེས་ཡིན་གྱི་རེད། ད་དེ་ཁབ་དེ་ཆུང་ཆུང་བཙུགས་ཡིན་ནའི་དེ་ཁྲག་དེ་ག་ཚོད་ཐོན་གི་རེད། ཡིན་གཅིག་མིན་གཅིག་ང་ཚོ་རྩ་ཁུག་བཤགས་དགོས་ན་ཁབ་དེ་མར་ཚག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 ་བཙུགས་བྱས་ན། ད་འདི་འདིར་ད་ནམ་རྒྱུན་ངས་འདི་ཞིག་ཡོད་རེད་བ། ངས་ནམ་རྒྱུན་འདི་ནད་པ་ཁ་ཤས་འདི་ཡོད་རེད། སྨན་ག་ཚོད་བཏང་ནས་མ་ཕན་གི་ཅིག་མིག་ལྗིད་ཁོག་ཚ་བོ་ཆེན་འདུག་གོ་ལྗིད་ཁོག་ཚ་བོ་འདུག་ཚང་མ་དེ་དྲོད་རླུང་འདུག་མིག་མཐོང་གི་མི་འདུག་ཉི་མ་རྟག་པར་ཞིག་གོ་ནས་འདུག་ཟེར་ཞིག་འདུག་དེ་ལ་སྨན་ག་ཚོད་བཏང་ནས་ཕན་མི་འདུག་དེ། ངས་བོད་སྨན་ཆེད་ཉམས་མྱོང་ཡིན། དེ་ཁྲག་བརྒྱབ་ན་ཡག་ཤོས་རེད་ཤག་ཁྲག་དེ་ཚོགས་བསང་གཅིག་པོ་རྒྱག་རྒྱུ་མི་འདུག་སྣབས་ས་བྱས། ཚོགས་བསང་བྱས། སྤྱི་གཙུག་འདི་སྐད་གསུམ་བརྒྱབ་ན་ཡག་པོ་འདུག་འདི་བརྒྱབ་སོང་ན་ནད་པ་འདི་ལམ་སང་ཁྲག་རྒྱབ་ཀྱི་རྒྱབ་ཀྱི་ལ་མིག་དེ་ཚོ་དྭངས་འགྲོ་ཆེ་བྱེད་ཀྱི་འདུག་ཟེར་གྱི་རེད། མིག་ནང་ལ་ག་ཚོད་རེད། ང་ཚོ་རླུང་རྒྱབ་པ་ནང་བཞིན་སི་སང་སང་བྱེད་ཀྱི་འདུག་ཟེར། འདིའི་ནད་པ་འདི་ག་འདྲས་བྱུང་གི་རེད་ཟེར་ན། མང་ཆེ་ནད་པ་འདི་ཁྲག་རྩའི་དོག་པོ་ཡོད་རྒྱུ་ཞིག་འདུག་འདི་ཁྲག་མཁྲིས་ཤས་ཆེན་པོ་ཞེ་པོ་ཡོད་རྒྱུ་ཞིག་ནད་པ་ཅིག་འོ་འདི་འདྲས་རེད་ཡོང་གི་རེད། ལྷག་པར་དུ་ནད་པ་འདི་ཉི་མའི་དཀྱིལ་ཕྱིན་ན་མགོ་བོ་ན་མཁན་ཞིག་འདུག་འོ་འདིའི་ནད་པ་འདི་ལ་འདི་བརྒྱབ་ན་ཡག་ཤོས་རེད། གསེར་ཐིག་དང་འདི་འདྲ་མང་པོ་བཏང་ནས་སེམས་ཐོག་སྔགས་པ་དང་ཨ་ནི་ང་ཚོ་ཅིག་རྩ་བའི་སྨན་དང་མང་པོ་བཏང་ནས་ཅི་ཕན་མ་འདི། འདི་ལ་ཡིན་གཅིག་མིན་གཅིག་འདི་རྒྱབ། ད་འདི་ནམ་རྒྱུན་ང་ཚོ་གི་ལས་སླ་པོ་རེད་འདི། ང་ཚོ་གི་འདི་སྤྱིར་བཏང་གི་ན་ཚ་ད་ལས་སླ་པོ་རེད་བ། ཚད་ཟིན་ས་ལས་སླ་པོ་རེད་བ། མཐའ་མཚམས་ནི་ཚོགས་བསང་ནི་འདི་ནད་པ་སོ་སོ་གི་མཐའ་མཚམས་སོར་ཞིག་སྤྱི་གཙུག་ནི་ཡ་གི། སྤྱི་གཙུག་འདི་གལ་སྲིད་ད་སོ་སོ་འདི་དབྱེ་བ་ཡག་པོ་ཕྱེ་ཐུབ་མི་འདུག་ན། ནད་པ་ཁ་ཤས་ཡང་འདི་ཡོད་རེད་བ། སྐྲ་རྩ་འདི་ཏག་ཏག་མི་རྒྱུག་ནས་ཀྱོག་ཀྱོག་འདི་ལ་ང་ཚོ་འདི་སྐྲ་རྩ་འདི་རྒྱུག་ཤད་ཅིག་ཡག་པོ་ཅིག་ཕར་བསྲང་། བསྲང་ཚར་རྗེས་ལ་སྐུད་པ་ཅིག་གིས་རེད་བ། སྐུད་པ་ཅིག་ཨམ་ཅོག་རྩེ་ནས་ཕར་འདི་བར་དུ་ཅིག་བཞག་སྣ་ཁུག་རྩེ་ནས་ཕར་འདུག་བཞག་གསང་གནས་འདི་གཏན་འཁེལ་བྱས། གསང་གནས་གཏན་འཁེལ་བྱས་ཚར་བ་ལ་ནི་ང་ཚོ་འདི་རྟགས་ཅིག་མ་བརྒྱབ་གོང་ལ་གཙང་མ་བཟོས་ཡོད་ན་ཡག་ཤོས་རེད། འདི་མིན་ན་སྒོག་པ་ཅིག་འདུག་ཕར་གཙང་མ་བཟོས། གཙང་མ་བཟོས་ཚར་བ་རྗེས་ལ་རྟགས་བརྒྱབ། རྟགས་བརྒྱབ། རྟགས་བརྒྱབ་ཚར་བའི་རྗེས་ལ་ནི་ཁྲག་བརྒྱབ། ངས་ལ་འདི་བྱས། ནད་པ་འདི་འདི་བྱས་ག་ཚོད་རེད། ས་བྱུང་ནས་རེད། དེ་འདྲའི་བཞག་ན་མ་ཤེས། ནད་པ་ཁྲག་ཧོབ་མཐོང་ན་ནད་པ་ཁ་ཤས་རིག་མཁན་དེ་འདྲ་ཡོད་ད། སྐྱོ་མེད་ལ་མེད་དེ་འདྲ་ཡོད་རེད། དེ་ཚོ་ནི་མ་གས་གོ་གདན་དང་ག་རེ་ཡིན་ན་ཅིག་བཞག་ཚར་བའི་རྗེས་ལ་ནད་པ་འདུག་རྐང་པ་ཕར་དེ་ཁ་སྤྲད་བཞག་ཨ་ནི་སྐེ་ལ་དེ་ཐག་པ་ཞིག་ཁ་བཏགས་རུ་བྱས། དེ་ལ་དེ་རས་རྡོག་རྡོག་ཞིག་དེ་འདུག་བསྡམས་བཞག་ཞུ། བསྡམས་བཞག་ལྷོད་ལྷོད་བྱས་ཏེ་དབུགས་ལྷོད་ལྷོད་བྱས་བཏང་ཟེར། སྒོམ་རོགས། ཁྲག་ཐིགས་པ་ཅིག་ཐོན་གྱི་རེད། ཁྲག་ཁ་རྩ་ཁ་འདུག་སེ་ཕྱེ་བ་དང་ཁྲག་ཐིགས་ཐོན་གྱི་དེ་ནི་ལམ་སང་འགག་འགྲོ་རེད། དེ་བཞིན་ཁོ་ལྷོད་ལྷོད་བྱས་བསྡད་ཚར་བའི་རྗེས་ལ་ཨ་ནི་ད་ང་ཚོ་རྩ་སྦུག་དེ་བེད་སྤྱོད་བཏང་དགོས། རྩ་སྦུག་དེ་བེད་སྤྱོད་བཏང་། ནམ་བར་10པ་རེད་ཟེར། རྦད་དེ་ནོར་འཁྲུལ་རེད། ད་དེ་ཞེད་སྣང་ཚ་པོ་རེད་དེ། ཡིན་གཅིག་མིན་གཅིག་བོད་སྡེ་པ་ཡིན་ན་དེ་ཁྲག་དེ་གཏར་དུས་ཙམ་ནས་ཁྲག་དེ་གཏར་སྟངས་བསླབ་ཀྱི་རེད་འདུག་དང་པོ་སོ་སོ་དེ་ཤོག་གུ་བྱས། ཤོག་གུ་བྱས་ནས། ད་འདི་ལག་པ་འདི་གོམ་ཆ་གཉིས་པོ་འདི། འདི་ཚད་དེ་རེད་བ། རྩ་སྦུག་ཚད་འདི་ག་ཙམ་མེད་པ་བྱས། རྩ་སྦུག་ཚད་འདི་འདི་ག་ཙམ། འདི་ག་ཙམ་ཁྲག་རྒྱབ་དུས་ཙམ་ནས་ལམ་སང་འདི་ཡར་སྐོང་དགོས་རེད། དེང་སང་འདི་འདུག་ཨ་ཁུ་པང་ཅར་གྱི་ལ་པའིབ་ཞིག་བཟོས་འདུག་བ། འདི་དང་གཅིག་པ་གཅིག་རྐྱང་། རིག་པ་འདི་གཅིག་པ་གཅིག་རྐྱང་རེད། རྩ་སྦུག་འདི་ཡར་འདུག་སེ་བཟོས་འདི་བྱས། འདི་རྩ་སྦུག་ཞིག་འདུག་བ། འདི་འདུག་སེ་ཡར་འདུག་བསྡད་རེད་བ། པད་མའི་རྒྱན་འདུག་སེ་བསྡད་རེད་བ། ཚོགས་ཁང་གི་སྣ་རྩེ་གི། འདི་སླེབས་སོང་འདུག་སེ་ཡར་འབུད་རྒྱག་རྒྱབ། འདུག་སེ་འབུད་རྒྱག་རྒྱབ་དུས་ཙམ་ནས་ཡར་རེད་བ། ཚོབ་ཟེར་མ་ནང་ལོགས་འགྲོ་ཡི་ཉེན་ཁ་ཡོད་ད། ཤ་དང་པགས་པ་རེད་ཙམ་ལ་རུ་ཡིན་ཟེར་འདི་ཡིན་གྱི་འདི་ཚད་ཟིན་དགོས་རེད། ཉི་མ་ཁ་ཤས་སོ་སོ་སྦྱང་ན་འགྲིག་འདུག་འདུག་འདུག་སྦྱང་ན་འགྲིག་འདུག་འདུག་སྦྱང་དེ་དེ་མི་འདུག་འདི་འདི་ལ་དུང་མི་འདུག་དུང་མ་འདི། འདི་འདྲའི་རོགས་ཟིན་ན་འདི་འདྲའི་རོགས་བྱེད་དུང་འདུག་ཞེད་སྣང་ཚ་བོ་འདུག་འདི་བྱས་ནས་ཡིན་གཅིག་མིན་གཅིག་འདི་བྱ་དགོས། དེ་ནད་པ་ཁ་ཤས་ཧ་གོ་མ་རེད། འདུག་ཟེར་དེ་ལ་ང་ཚོ་འགྲོ་གི་འདུག་ཟེར་དེ་ཟིན་དུས་བཤད་གི་རེད་ཚར་བ་འདུག་ཟེར་རྒྱབ་ན། འདི་གི་ཤ་དེ་ཚོར་སྣང་དེ་ལམ་སང་གཙག་བུ་རྒྱབ་ཚར་བ་འགྲོ་བྱུང་། རྒྱབ་ཚར་རེད་ད་འདི་མཉམ་པོ། དེ་ཡིན་གཅིག་མིན་གཅིག་འདི་ཆོག་དེ་ཡར་ལག་ཤུབས་གྱོན་ན། ལག་ཤུབས་གྱོན་ནས་ད། ད་ལག་པ་འདི་འདུག་ལག་པ་འདི་ཟིན་མ་འབུར་ཞིག་རེད་བ། འབུར་ཞིག་རེད་བ། དེ་ནས་དཀར་མོ་དེ་འདུག་ཟིན་མ་ཟིན། ཟིན་ཚར་སོང་དེ། ཚ། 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 གསུམ་གྱི། མགོ་ལ་རྒྱན་དུས་ཚོར་རོག་ཟེར་མ། སྣ་ཁུང་རྒྱན་དུས་ད་ཚ་ཟེར་བ། དེ་ནས་ཁོ་གུག་གུག་བྱས་མ་བཞག་ཁྲག་ཏིག་ཏིག་ཏིག་ཟེར་མ་ཟ་གི་རེད་བ། ཟ་ཡོང་དུས་ཙ་ནས་ནི་ཁྲག་གི་མདོག་དེ་ལ་ཏིས་བལྟས་རེད་བ། ཅིག་ཤོག་གུ་འདྲ་བོ་ཅིག་གིས། ཁྲག་དང་པོ་ནག་པོ་ནག་པོ་ནག་པོ་ཅིག་དམར་པོ་ཐོན་ཚུལ་དུ་ཤོག་གུའི་མདོག་ལ་ལྟ་གི་ཤོག་གུའི་སྒང་ལ་སླེབས་སོང་ན་ཁྲག་དེ་གྲམ་འགྲོ་དུས་ཙ་ནས་ཁྲག་མདོག་དེ་ཡག་ག་ཧ་གོ། འདུག་བྱས་ནས་ག་ཙམ་བྱས་ནས་ཁྲག་རླབས་མེད་པར་ཁྲག་དམར་རྐྱང་ཞིག་ཐོན་དགོས་ན། འདིའི་ཐག་པ་དེ་ཏིས་ལྷུག་རུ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 ་བཏང་། ལྷུག་རུ་བཏང་ཚར་བའི་མཇུག་ལ་ཨ་ནི་མགོ་གི་ལ་ཆུ་གྲང་མོས་གཙང་མ་བཟོ་རྒྱུ་མ་རེད། འདི་ཆགས་སོང་ན་ཨ་ནི་ཕ་གིར་རྡོ་ཞིག་རྡོ་གྲང་མོ་ཞིག་ང་ཚོ་འདི་རྡོ་ཁ་ཤས་ཤིག་ངས་ནམ་རྒྱུན་ངའི་ཡིག་ཚང་ལ་རྡོ་མཁར་གོང་དང་དེ་རེད་འདུག་བ། རྡོ་ནག་དེ་ཁ་ཤས་བཞག་ཆུའི་ནང་ལ་སྦངས་ནས་དང་པོ་ནས་བཞག་ནས་འདི་ཟིན་ཕར་བཏོན་ནས་ཁོ་འདི་སྐམ་པོ་བཞག་འདུག་བ། འདིའི་རྡོ་འདི་ཨ་འདུག་སེ་འདི་སྣ་ཁུང་དང་འདུག་སེ་སྦྱར་ནས་ཁྲག་དེ་བཀག་ཞིག་ཞུ་སོང་། འདུག་སེ་བཀག་འདི་བཀག་ཚར་སོང་ན་ནད་པ་དེ་འདི་མ་བྱེད། མགོ་མ་བཀྲུ། འདི་དགོང་དག་ད་རང་མགོ་བཀྲུས་པས་ན་ཨ་ནི་ཁྲག་དེ་རླུང་ཡ་རླུང་འཕེལ་ནས་འདི་དགོང་དག་ཅིག་ནད་པ་ཚ་གི་ཚི་གི་འདར་སིག་ཀྱང་འདྲ་བྱས་ཏེ་སྣུམ་བཅུད་ཡོད་འགྲོ་ཅེས་ཟེར། ཨ་ནི་མགོ་དེ་ཚོ་མ་བཀྲུས་བྱས་སང་ཉིན་ཞོགས་ཀས་ནས་ཨ་ནི་མགོ་དེ་ཚོ་བཀྲུས། འདི་ཚོའི་དེ་རྨ་ཁ་དེ་ཚོ་ལ་རྨ་སྨན་དེ་འདྲ་བྱུག་མ་རེད། ད་རྨ་ཁ་ཁོ་རང་རང་བཞིན་གྱིས་སངས་འགྲོ་རེད། འདི་རེད། གཙག་བུ་ཟིན་སྟངས་འདི་ཧ་གོ་སོང་། གཙག་བུ་ཟིན་སྟངས་ད་ག་རང་རེད། ད་རྒྱུན་ལྡན་ད་ག་རང་རེད། དེ་ཚོའི་རིགས་དེ་ཁྲག་དེ་ཚོ་ནམ་རྒྱུན་ང་ཚོས་སྤྱིར་བཏང་ནད་གཞི་དེ་ཚོའི་རིགས་དེ་ད་ལྟ་ཚིགས་ཀྱི་ད་ལྟ་ཅིག་ཆུ་སེར་དང་དེ་ཚོ་རྒྱག་ཡ་དེ་ན་ཚ་དེ་ཚོ་མང་པོ་རེད་ད། ནམ་རྒྱུན་ང་ཚོ་སྨན་ཁང་དེ་བ་མང་པོ་རེད། དེ་བྱས་འདི་ནམ་རྒྱུན་སོ་སོས་ལག་ལེན་བསྟར་ན་འགྲིག་གི་རེད། ལག་ལེན་དེ་གའི་ཡག་པོ་ཟིན། ནད་པའི་ཟུངས་སྟོབས་ཆེ་ཆུང་དེ་ཡག་པོ་ཞིག་བལྟས། དེ་གའི་གཏན་འབེབས་ཆ་ཚང་བྱས་ཚར་བའི་ལག་ཆ་དེ་གའི་ཚང་མ་གྲ་སྒྲིག་ཡག་པོ་བྱས། ཡང་ལག་ཆ་ཁྱོན་གྲ་སྒྲིག་མེད་སྐྱོ་དེ་འདྲ་ཡིན་ན་དཀའ་ལས་ཁག་པོ་ཡོད་རེད། དེ་གའི་གཙང་སེལ་བྱས་དེ་གའི་ཚང་མ་བྱས། འདི་བྱས་འགྲིག་གི་རེད། དེ་ཚོའི་རིགས་དེ་ཉོས་ནས་ཉར་བསྡད་ན་ཡག་པོ་འདུག་དེ་ཚོའི་རིགས་ཉར་བསྡད་ན་ཁ་ཐུག་ཁ་ཐུག་བེད་སྤྱོད་བཏང་ཡོད་པ། ཆེན་པོ་ཞིག་ནད་པ་སླེབས་ཚར་ན་ཡང་ཚོང་ཁང་ལ་མགྱོགས་ཤག་ལ་འགྲོ་ཡ་དེ་འདྲ་ཚོང་ཁང་ལ་ཉོ་ཡ་མེད་རྒྱུ། ཨ་ནི་དེའི་ཉིན་མོ་ཚེས་གྲངས་གཏན་འབེབས་བྱས་ཡོད་དེ་ཚང་མ་བྱེད་ཐུབ་མི་འདུག་འདི་རེད་ཤག་མང་ཆེ་ད་བེད་སྤྱོད་ཡོང་ཆོག་ཁོ་ཚོ་རྒྱབ་ཉོ་ཡོད་ཀྱི་རེད་པ། དེ་ཐང་དང་ཐང་དང་ངས་དེ་བྱས་ཤིང་། དེ་ཁྲག་དེ་མ་ཐར་གོང་ལ་ང་ཚོས་འབྲས་བུ་གསུམ་ཐང་ཉི་མ་གསུམ་ཙམ་ཞིག་བཏང་ནས་འགྲོ་བ། འབྲས་བུ་གསུམ་ཐང་བྱུང་སོང་ན་ད་བདུན་ཕྲག་གཅིག་ཙམ་བཏང་ན། གང་ཟེར་ན་ཁྲག་རྒྱབ་ཏུ་བཙུགས་ན་ནད་རྟགས་དེ་གཏར་རྫས་སྒང་ལ་ཡར་འདྲེན་ཡས་ལ་ཁྱད་པར་ཡོད་རེད་བ། དེ་ཉི་མ་གསུམ་ཙམ་ཞིག་བཏང་ན་དེའི་རྗེས་ལ་ཡང་ནད་པ་ཁ་ཤས་དྲི་བ་ཡོད་སོང་ན་ཉི་མ་གསུམ་བཏང་། ནད་པ་དྲི་བ་ཞེ་དྲག་རག་ཡོད་ན་བདུན་ཕྲག་གཅིག་ཙམ་བཏང་། དེ་ནས་ཁྲག་འདི་ཡག་པོ་འདུག་དྲན་གསོ་ཡག་པོ་ཞིག་ལགས་སོ། འོ་དེ་འདྲས་གནང་བཞག་ན་དེ་ནི་ཡག་པོ་འདུག་ཨ་ནི་རྒྱུན་ལྡན་སྨན་བཏང་ཡས་དེ་ཚོ་སྨན་བཏང་ཡས་དེ་གལ་ཆེན་པོ་རེད་བ། ངེད་ཚོ་མང་ཆེ་ཟུར་པ་ལ་དེ་བྱེད། ད་ང་ཚོ་ནམ་རྒྱུན་མང་ཆེ་ནི་ང་ནི་དེ་ཚོ་ད་ལྟད་མོ་ད་དེ་ཚོ་གལ་ཚོ་ཏིས་ལས་སླ་པོ་འདུག་ཏིས་མང་ཆེ་ནི་ང་ད་ག་རང་བྱེད་ཀྱི་ཡོད། ད་ནམ་རྒྱུན་པི་རི་ཛེན་ཊེ་ཤན་ད་ཞེ་དྲག་ཕན་ཐོགས་ཡོད་མ་རེད། མང་འགྲེལ་བཤད་ཞེ་དྲག་མང་པོ་ཡོད་མ་རེད། ཡིན་ནའི་པི་རི་ཛེན་ཊེ་ཤན་དེ་ཀོ་པི་གནང་དགོས་རེད། དེ་ལྷན་རྒྱས་ཚོ་ཆེད་དུ་ང་བཟོ་རྒྱུ་རེད། དེ་འདི་མིན་གྱི་ཡང་གྲོས་བསྡུར་གནང་ཡ་དེ་འདྲ་ཡོད་ན་དུས་ཚོད་ཡོད་པ་ཡིན་ན་ང་ཚོ་གྲོས་བསྡུར་གནང་ཤེས་ན། དེ་མང་ཆེ་མགོ་དེ་སྐྱོང་དེ་ག་རེ་ག་རེ་ཁྲག་མཁྲིས་ཤས་ཆེ་བ་ཡོད། ཁྲག་མཁྲིས་ཤས་ཁྲག་དང་མཁྲིས་པ་ཤུགས་ཆེ་བ་ཡོད། དེའི་ན་ཚ་རིགས་ཤིག་ཡོད་པ། དེ་འདྲའི་ཁྲག་ལ་དེ་འདྲའི་ཞིག་ན་མ་དྲག་ཁོ་ཟུག་མི་འདི་ཉག་ན་མགོ་མགོ་ཡིན་རེད། ད་འདི་འོ་དེ་ཡང་ཀྱང་ཀྱང་དེ་ནི་ཆུ་ཚོད་གཅིག་གི་ཚོད་ནང་ཡང་དེ་ནི་ཁོ་འོག་སོང་། ད་འདི་ད་འདི་ཡང་རླུང་དང་འབྲེལ་བ་འདུག་ག་འདི་རླུང་དང་འབྲེལ་བ་རེད་ཤག་འདི་ཁྲག་མཁྲིས་སྤྱིར་བཏང་འབྲེལ་བ་དེ་མི་འདུག་ཁོ་རླུང་དང་འབྲེལ་བ་འདུག་ག་རྒྱས་འགྲོ་དུས་ཙམ་ན་ཁོ་རླུང་དང་འབྲེལ་བ་ཡོད་རེད། མགོ་ཡུ་འཁོར་དུས་ཙམ་ན་རླུང་དང་འབྲེལ་བ་ཡོད་རེད། ད་ལྟའི་འདི་ཁྲག་མཁྲིས་ཤས་ཆེ་བོ་འདི་ མིག་གི་ནང་ལྗིད་ཁོག་ཚང་མ་བྱས། ང་ཚོ་མགོ་ལ་ཞྭ་མོ་གོན་པ་ནང་བཞིན་ཡོད་རེད། མགོ་ན་མ་ན་བྱས། ལྗིད་ཁོག་ཚང་མ་ཞེ་དྲག་འདུག་ལེན་ཞོར་བྱས། ནད་པའི་མགོ་འདུག་ཟིན་འདུག་ནས་མགོ་དྲོད་ཞིག་ཡོད་རེད། ཚ་བོ་བྱས། མགོ་འདུག་ལེན་འདུག་ནས་མཁྲེགས་པོ་ཞིག་ཡོད་རེད། ད་འདི་ལ་འདི་བརྒྱབ་ན་དཔེ་ཕན་པོ་འདུག་ལྷག་པར་དུ་དེང་སང་ཏིག་ནམ་རྒྱུན་ང་ཚོ་ཁ་ལག་དྲག་མི་འདྲ་སྣུམ་རྩི་ཞེ་པོ་ཆེན་པོ་ཞེ་པོ་ཟ་ན་འདི་རེད་བ། འོ་འདི་འདྲའི་རིགས་འདི་སྐྱོན་ན་ད། འདི་ཁོ་ཉེན་ཁ་གལ་ཆེན་པོ་མ་རེད། འདི་ཆུང་ཆུང་རྨ་ཁ་ཆུང་ཆུང་ཞིག་ཚག་ཚག་ཚག་གསུམ་གལ་ཆེན་པོ་རེད། འདི་དཔེ་ཕན་པོ་འདུག་འདི་ཟིན་ན་ཚོད་ལྟ་ན། འདི་དེ་ལ་ཉེ་ཐག་དེ་རྫས་གཅིག་གསུངས་སོང་། ཨོ། སྐྲན་རྩི་ཅིག་གང་ནས་ཡང་ཚོང་སང་བྱེད་དུས་དེ་ལ་ཉེ་ཐག་དེ་རྒྱབ་མ་རེད། ཚོང་སང་རྒྱབ་དུས་རྒྱབ་མ་རེད། འདི་དེ་ང་ཚོ་གི་བརྩེ་དུང་དངུལ་དུང་རྒྱབ་དུས་རེད་བ། བརྩེ་དུང་དངུལ་དུང་བྱེད་དུས་དེ་རྒྱབ་མ་རེད། དེ་སྐྲན་རྩི་དེ་ལ་རྒྱབ་མ་རེད། དེ་འདྲ་རེད་ཤག་ཨ་ནི་ཕན་ཐོགས་ཡོད་ན་མེད་ན་ཧ་གོ་མ་སོང་། ཝེ་རི་ད་འདི་ཁབ་ཁོ་རང་བརྒྱུད་ཁྲག་བཏོན་གྱི་འདུག་ཡིན་ནའི་འདིའི་རིགས་ལ་ཞེ་དྲག་ཕན་མི་འདུག་ཝེ་རི་ཀོ་སི་ད་ང་ཚོ་སྨན་གྱི་ཞེ་པོ་ཞེ་པོ་ཧང་སང་ཡག་གི་ཕན་མི་འདུག་ད་ང་ཚོ་རྒྱ་གར་དང་སྤྱིར་བཏང་གི་མང་ཆེ་བུད་མེད་ལ་མང་ཡོད་འདུག་བུད་མེད་ལྷག་པར་དུ་ཕྲུ་གུ་སྐྱེས་ཚར་བའི་གཞུག་ནས་ཨ་ནི་གཟུགས་པོ་ལྗིད་ཁོག་ཚ་པོ་ཡོད་རྒྱུ་དེ་འདྲ་འདུག་ད་སྤྱིར་བཏང་ད་ང་ཚོ་གི་འདུ་རྫས་ནང་དུ་ཁྲག་ཡིན་རག་འདུག་འདུ་རྫས་རོགས་ཤུགས་ཆེ། དེ་ལ་ད་མང་ཆེ་ལ་ཕལ་ཆེར་ང་ཚོ་སྨན་བཏང་ནས་ཞེ་པོ་ཅིག་འདྲ་ངས་ཕན་སྐྱེད་ཤུགས་ཆེན་པོ་ཞེ་པོ་ཡོད། ད་ང་2000་ལོ་ནས་བྱས་བྱས་ཏེ་བ་ཐོག་ནས་སྒེར་གྱི་འགྲོ་བ་དེ་འདྲ་ནད་པ་དེ་འདྲ་བུ་མོ་དེ་འདྲ་དང་སྤྱིར་བཏང་བུ་ལ་ཡོད་ཡོད་རེད། བུ་མོར་ཤུགས་ཆེ་ཡོད་འདུག་དེ་ལ་ད་ང་ཚོ་གི་སྤྱིར་བཏང་མང་ཆེ་གཟུགས་པོ་ཤ་ཏིས་སྐམ་དང་། ཨ་ནི་ངས་མང་ཆེ་ནང་གི་ཁར་བཏང་ཟེར་ན་ད་ལི་16་དང་ཨ་ནི་འདི་བཏང་གི་ཡོད། ད་ལི་16་བཏང་གི་ཡོད། ད་ལི་16་བཏང་བ་ཡིན་ན། ཕྱི་རྒྱལ་དེ་བ་དེ་འདྲ་ཡོད་རེད། སྤྱིར་བཏང་གི་གཟུགས་པོ་རྐང་པ་མ་འགྲངས་བྱས་ཡིན་ན་གཟུགས་པོའི་ཆུ་ཁམས་ཤུགས་ཆེན་པོ་ཞེ་པོ་ཡོད་རེད། དེ་ཡིན་ཙང་ང་ཚོས་བ་ལུ། བ་ལུའི་བད་ཀན་ཚ་གྲང་ཐོན་པ་ཟེར་ཟེར་སོང་། ད་ལི་16་དེ་ནང་བ་ལུ་ཡོད་པ། བ་ལུ་ཡོད་དུས་ཙང་ད་ལི་16་དེ་དང་བཏང་བ་ཡིན་ན་དཔེ་ཡག་པོ། ད་ལི་16་དང་སེང་ལྡེང་ཉི་མ་བཏང་དགོས་པ། དེ་གཉིས་སྨན་སྣ་ཁ་མང་པོ་མེད་པ་བྱས། སྨན་སྣ་ཁ་མང་པོ་ཞེ་དྲག་བཏང་རྒྱུ་མི་འདུག་སྨན་སྣ་ཁ་མང་པོ་བཏང་ན་དོ་སྣང་བྱེད་མི་འདུག་ནད་པ་ཁ་ཤས་སྨན་ལྔ་དྲུག་བདུན་དེ་བཏང་འདུག་ནད་པ་ན་ཚ་དྲག་ཡས་ཅི་མི་འདུག་ཨ་ནི་སྨན་འཇུ་མ་ཐུབ། སྤྱིར་བཏང་གི་གཟུགས་པོའི་ནང་ལ་འཇུ་མ་ཐུབ་ན་ན་ཚ་མང་པོ་རྒྱུ་ཡོད་འདུག་དཔེར་ན་མི་ནེ་རལ་དེ་ཚོ་གཟུགས་པོའི་ནང་ལ་ཕྱི་རྒྱལ་དེ་བ་མི་ནེ་རལ་མང་པོ་ཞེ་པོ་ཟ་འདུག་ཡིན་ན་ཁོ་འཇུ་མ་ཐུབ་ན་འདི་དུག་ལ་ཕྱིན། མཆིན་པ་དེ་དང་གནོད་སྐྱོན་ཤུགས་ཆེན་པོ་ཡོང་འདུག་འོ་འདི་ནང་བཞིན་བྱས། དེ་ཚོའི་རིགས་ལ་སེང་ལྡེང་ཉི་མ་དང་ད་ལི་16་བཏང་བ་ཡིན་ན་འདི་ན་ཚ་སྡུག་རུ་མ་འགྲོ་བའི་དེ་ཁྱད་པར་འདུག་ཕྱི་མ་ཕྱི་མ་ཁྲག་གི་འདི་བྱས་ནས་ཞེ་དྲག་སྐྱེ་མི་འདུག་ད་རུ་དུང་དང་དེ་ཚོ་ཡང་འདབ་ཆགས་དང་དེ་ཤོར་བས་ན་ཡང་ནམ་རྒྱུན་དེ་རང་གི་འདུག་འདི་ལ་ཇི་ལྟར་སྦྱར་རྩི་དེ་འདྲ་བཏང་བ་ཡིན་ན་ད་སུ་དེ་ནས་དཔྱད་གཞི་ཡག་པོ་ཡོད། ད་ཅི་ལ་བས་ན་འདི་དང་ད་དེ་ཚོ་རིང་པོ་འདུག་བ། རྒྱུད་དང་རིང་པོ་དེ་ཚོ་བཏང་བ་ན་ཁོ་མ་ནི་དུག་སེལ་དེ་ཕར་སྦྱར་བ་ཡིན་ན། རེད། འདི་དེ་ཡོད་ནང་ལོགས་ལ་སྤུ་བྱུང་འདུག་ཝལ་དེ། སྒོ་དང་མ་སོང་ཁོ་ལོག་དེ། ཁོ་ཚུར་རང་ཅག་ཤ་ཡང་ཤ་ཡང་དུ་ད་དུག་སེལ་དེ་འགྱུར་བ་ཞིག་བཏང་ན། འོ་རེད་དེ། དུག་སེལ་ལུགས་དེ་འགྱུར་བ་བཏང་དགོས། མ་ནས་ཡང་ཁོ་དེ་ཏིས་ཏིས་བ་ཡ། འདི་མཁལ་མ་ལ་འབྲེལ་བ་འདུག་མ་རེད། མཁལ་མ་ལ་འབྲེལ་བ་འདུག་མཁལ་མའི་གི་དཔེ་ཆ་འདི་བྱས་ཙང་སྦྱར་རྩི་དང་འཛིན་གཏོང་བ་ནི་མཁལ་མ་དུ་ན་ཕན་རེ་བྱ་ངེས་དེ་འདུག་མཁས་པ་ཞུ། འོ་འདི་ཡག་པོ་འདུག་དེ་ངས་འདི་ལོ་ལ་བ་ན་ཞིག་སྟར་ཀ་རྒྱལ་རྒྱལ་མི་འདུག་མ་ལྟོས་རོགས། ཁ་ཐུག་ཁ་མ་ཡག་པོ་འདུག་ལ་རོགས། འོ་འདི་ཚོ་ཡིན་གྱི་རེད། ཡང་འགྲོ་བ་ཙམ་མ་གཏོགས་ཕན་གྱི་ཞུ་གི་ཡོང་འདུག་ཡང་རང་ཅག་ལེགས། ཡང་རང་ཅག་ལེགས། ཡང་རང་ཅག་ལེགས། མེན་ཚ་ཁྱེད་རང་གི་ནང་ཁོ་བྱོས་རོགས། འདི་བེད་ལོག་དེ་ལོག་དེ་མ་སོང་། འོ་འདི་ཁ་ཕྱོགས་བེད་འདི་ལོག་དེ། ཡང་འདི་ལ་ལྷན་རྒྱས་ཚོ་སྨན་བཅོས་བྱས་ནས་ཕན་གྱི་ཡག་པོ་སྨན་དེ་འདྲའི་རྒྱུ་སྐྱོར་དེ་འདྲ་ཡོད་པས། དེ་ཡོད་ན་དེ་གསུངས་བཞག་ན་ཚང་མ་ལ་ཕན་ཐོགས་པ། འདི་ད་འདི་ཚོགས་དགོས་རྒྱུ་མཚན་འདི་རེད་བ། ཕྱི་མ་དེ་ཚོ་ཁ་བདེ་བོ་བཤད་ཨེ་ནི་འགྲོ་བཀྲ་ཤིས་བདེ་ལེགས་ཤོག་ཅེས། ང་སྦྱང་ཡས་དེ་འདྲ་མང་པོ་ཡོད་རེད། འདི་ཡག་པོ་འདུག་ཨེ་སྨན་འདི་དངོས་གནས་སྨན་བཟི་སྨན་ཤུགས་ཆེ་རྒྱུ་མི་འདུག་གང་ཟེར་ན་དེང་སང་མི་སྤྱིར་བཏང་བྱ་བ་ཚ་པོ་རེད། རླུང་ཁམས་ཤུགས་ཆེན་པོ་ཞེ་པོ་ཡིན་དུས་ཙང་སྨན་རྩུབ་པོ་རེ་བསྟེན་ན་རླུང་གི་མཚན་ཉིད་མཐུན་པའི་སྨན་བཏང་བ་ཡིན་ན་མི་དེ་ན་ཚ་དེ་ཇེ་ཡག་འགྲོ་དགོས་མ་གཞི་ཁྱོན་ནས་ཕན་ཐོགས་ཡོད་མ་རེད། ལྷག་པར་དུ་ཀེན་སར་ན་ཚ་དེ་འདྲའི་ཀེན་སར་ཟེར་གི་འབྲས་ནད་ན་ཚ་དེ་འདྲའི་རིགས་ལ། ང་ཚོ་སྨན་རྩུབ་པོ་ཞེ་པོ་ཞིག་བཏང་བ་ཡིན་ན་ནད་པ་དེ་ཟུངས་སྨིན་གྱི་ཡོད་མ་རེད། ད་དུང་རྦད་དེ་སྨན་རྩུབ་པོ་བཏང་ནས་ཟུངས་གསོ་ཡས་ཕར་བཞག་ནས་རྦད་དེ་སྨན་རྩུབ་པོ་དང་རླུང་མཚན་ཉིད་མཐུན་པ་བྱས་ནས་རླུང་འཕེལ་ནས་ང་ཚོ་ཀེན་སར་ཇེ་ཡག་འགྲོ་དགོས་མ་གཞི་ཁྱོན་ནས་ཡོད་མ་རེད། དེ་ཡིན་ཙང་ང་ཚོ་གི་སེམས་ཆུང་རིགས་དང་སྨན་དྲོད་བཅུད་ཡོད་པའི་སྨན་ཏིས་བཏང་ནས་དང་པོ་ནད་པའི་ཟུངས་གསོས། དེ་ནས་ན་ཚར་བསམ་བློ་བཏང་ན་མ་གཏོགས་དང་པོ་ཁོ་རང་ནས་རྦད་དེ་ཕ་གིར་ཐོ་རྒྱག་ཡས་བསམ་བློ་ཞིག་འདུག་དེ་ཡག་པོ་བྱས་མི་འདུག་དཔེར་ན་ང་ཚོ་བོད་ནང་ལ་ཉམས་མྱོང་ཡོད་རེད། བོད་ནང་ལ་གྲུམ་བུའི་ན་ཚ་ལ་དཔེ་ཤུགས་ཆེན་པོ་ཞེ་པོ་ཐོན་པ་ད་དེ་དེང་སང་བསམ་བློ་བཏང་དུས་ཙམ་ནས་དངོས་གནས་ལྐུགས་པ་འདྲ་བོ་ཅིག་རེད་འདུག་གང་ཟེར་ན་གྲུམ་བུའི་ན་ཚ་ཁོ་རུས་ཁོག་འབྲེལ་བ་ཡོད་དུས་ཙམ་ནས་སྣུམ་བཅུད་ཀྱི་རིགས་གལ་ཆེན་པོ་རེད། དེང་སང་གི་ཕྱི་རྒྱལ་དུ་བ་སབ་ལི་མེན་ཊི་ཟེར་གྱི་འདུག་ཡག་པོ་འདུག་སབ་ལི་མེན་ཊི་ཁ་ཤས་དཔེ་ཡག་པོ་འདུག་ཐོག་ཡིན་ན། ཨ་ནི་ན་ཚ་དེའི་ངོ་བོ་དེ་ཕར་བཅག་ཐུབ་ཡས་ལས་སླ། དེ་མ་གཏོགས་ཤི་ང་ཚོ་ཨེམ་ཆི་ཁ་ཤས་ཀྱིས་སྨན་བཟི་སྨན་སྒང་ལ་བཟི་སྨན་སྤྲད། ད་དུང་བཟི་སྨན་སྒང་ལ་བཟི་སྨན་སྤྲད། སྨན་སྣ་ཁ་ལྔ་ཙམ་དེ་འདྲ་སྤྲད། ཨ་ནི་ན་ཚ་ཁོ་དེ་ཕན་པ་འགྲོ་བྱེད་པ་དེ་ན་ཚ་ཚང་མ་བྱེད། ན་ཚ་ཚང་མ་བྱེད་ན་ད་མཇུག་གུ་ན་ཚ་ཆགས་ན་ཉེ་ན་ཚ་ཆགས་ན་ཡོང་དུས་ན་ཚ་བཅོས་ཐབས་མེད་པ། ངའི་ཨེམ་ཆི་གི་ནོར་འཁྲུལ་རེད་ཟེར་གྱི་ལོ་སྨན་དང་བསྙད་འཛུགས་བྱེད་མི་འདུག་ང་ཚོ་བོད་ལ་ཨེམ་ཆི་རྒན་པ་དེ་ཚོས་སྨན་གང་བྱུང་མང་བྱུང་ཁྱོན་ནས་གཞུང་དང་མ་མཐུན་པའི་སྨན་དེ་ཆགས་ཀྱི་མི་འདུག་དེ་ངའི་བསམ་ཚུལ་ཙམ་ཞིག་ཡིན། དེ་ཡང་ཡང་ང་རང་ད་དེ་ཞེ་ས་དང་ད་ལྟ་ཞིག་ཡང་དེ་ཞིག་དེ་ཞིག་དེ་ཞིག་དེ་པར་རྒྱག་ཚུལ་དེ་གོ་དེ། དྲི་བ་གཅིག་ཡིད་ཆེས་ཞུ་རྒྱུ་གཅིག་དང་པོ་དེ། དེ་གཅིག་དེ་ཐོག་བསམ་ཚུལ་ཞིག་ཡིན་ན་འབྲས་ཀྱི་འབྲས་ནད་ལ་ཡང་ལྟར་ཆོག་དང་མ་ཆོག་ཕལ་ཆེར་ང་རང་ཚོ་གཞུང་གཞི་བཟུང་བྱས་པ་ན་འབྲས་ཀྱི་ལྟ་ར་མེད་པ་ཞིག་སེལ་མཁན་དེ་གལ་ཆེན་པོ་ཆགས་ས་རེད། ཚོ་ཚང་མས་ཀྱང་མེད་པ་དེ་གཅིག་བྱས། ཨ་ནི་གཉིས་པ་དེ་ད་དྲི་བ་དེ་དེ་དང་པོ་དེ་ད་ཁྲག་ཤེད་ཡོད་ར། དཔེ་ཆ་ལ་ང་ཚོ་ནམ་རྒྱུན་ཁྲག་རླུང་སྟོད་འཚངས། ཁྲག་རླུང་སྟོད་འཚངས་དེ་ཁྲག་ཤེད་ཆེ་བའི་སྟོད་འཚངས་དང་རླུང་ཆེ་བའི་སྟོད་འཚངས། ཨ་ནི་ཁྲག་ཤེད་ཆེ་བའི་སྟོད་འཚངས་དེ་ལྟ་ཆོག་གི་ཡོད་འགྲོ་མེད་འགྲོ། གོ་ཆེ་བོ་ཆེ། དེ་ལ་ཡིན་ལྟ་ཆོག་གི་ཡོད་འགྲོ་མེད་འགྲོ། ད་འདི་འདི་ཡང་ཆེ་བའི་སྟོད་འཚངས་ཀྱི་སྒོ་ནས་ཡིན། ད་ལྟ་ངས་སྐད་ཆ་བཤད་འདི་ཁྲག་མཁྲིས་ཤས་ཆེ་བའི་སྒོ་ནས་ཡིན་ཙང་འདི་གའི་ཚང་མ་ན་ཚ་དབྱེ་བ་ཡང་ཆེ་བ་ཡིན། གལ་སྲིད་ཁྲག་ཤས་ཆེ་བའི་སྟོད་འཚངས་ཡིན་ན་ང་ཚོ་སྟོད་ལ་ཟངས་གོང་རྒྱབ་ཁྲག་དར། རླུང་ཤས་ཆེ་བའི་སྟོད་འཚངས་ཡིན་ན་སྨན་སྤྲད་རླུང་འདི་མར་བཅག་བཅག་པ་ཡིན་ན་ཁོ་རང་བཞིན་གྱིས་ཁྲག་དེ་མར་ཆག་འགྲོ། དེ་ཚོ་ང་ཚོ་ཕྱི་ལུགས་ཀྱི་འཕྲུལ་ཆས་ལ་ལྟ་ཡ་དེ་ང་ཚོ་རླུང་ཤས་ཆེ་བའི་སྟོད་འཚངས་དེ་ཕྱི་ལུགས་ཀྱིས་ལྟ་ཐུབ་མ་རེད་བ། ཁྲག་ཤས་ཆེ་བའི་སྟོད་འཚངས་དེ་མ་གཏོགས་རླུང་ཤས་ཆེ་བ་དེ་ཁོ་ཚོས་མཐོང་གི་ཡོད་མ་རེད། ནད་པ་ཁ་ཤས་མཐོང་བ་ཡིན་ནའི་ཁྱེད་རང་ཁྲག་མཐོ་པོ་ཞེ་པོ་འདུག་ལབ་ན་ང་ཚོས་རྩ་ལྟ་ཡོང་དུས་ཟེར་ན་རླུང་ཤས་ཆེ་བ་རྐྱེན་རེད་བ། ད་དེ་ལ་ཡང་ང་ཚོ་གི་རླུང་བཅག་ཡ་གི་ཨ་གར་15་འདྲ་པོ་དེ་འདྲ་དང་ཙན་དན་18་དང་དེ་འདྲའི་སྟེང་ལ་རླུང་དེ་མོ་དེ་མར་བཅག་པ་ཡིན་ན་ཁོ་རང་བཞིན་གྱི་ཁྲག་དེ་མར་བབས་ཡོང་གི་རེད་བ། དེ་རེད། འབྲས་ནད་ལ་དངོས་གནས་ད་ག་རང་རེད། ལྟར་ཆོག་གི་མ་རེད་ཟེར་ན་གཞུང་ནང་ལ་གསུངས་འདུག་བ། འབྲས་ནད་ད་ལྟ་ཁྱེད་རང་ཚོ་གསུང་ཡ་དེ་རེད། འབྲས་ཁ་ཤས་ཁ་ཐུག་ཡོད་མེད་ལ་ཐུག་སོང་མེ་བརྒྱབ་ཚང་མ་མཐའ་ཚང་མ་བྱེར་འགྲོ་ཡ་དེ་ཕར་བཀག་ནས་དེ་འདྲས་བྱེད་ཡ་དེ་འདུག་བ། དེ་ནི་ཡང་ང་འདི་མེ་བརྒྱབ་མ་མྱོང་ད། ཨེམ་ཆི་ཁ་ཤས་བརྒྱབ་མཐོང་མྱོང་། ཡིན་ནའི་ང་རང་རང་འདི་ལག་ལེན་བསྟར་མ་མྱོང་། ཡིན་ནའི་ནད་ཁ་ཤས་ཡང་ནད་ཡག་པོ་མ་བྱུང་ན་མེ་བརྒྱབ་ཡ་ཟེར་དེ་དཔེ་གལ་ཆེན་པོ་ག་ཚོད་ཉེན་ཁ་ཚ་པོ་རེད། ཁྲག་རྒྱས་ནས་ཁྲག་ཁ་ཤས་ཡང་ཁྲག་རྩ་ག་ཚོད་རེད། རླུང་ཁྲག་གཉིས་འཛོམས་འཕར་རྩའི་སྒང་ལ་རྩ་བུ་ཤོར་ནས་ཁྲག་ཞེ་པོ་འདྲ་ཤོར་ན་མ་གཏོགས་དེ་འདྲའི་གི་ཉེན་ཁ་ཞེ་པོ་ཡོང་བ་རེད། མེ་བཙའ་དཔེ་ཉེན་ཁ་ཚ་པོ་རེད། མེ་བཙའ་ཁ་ཤས་གྲོང་གསེབ་ཁ་ཤས་ནང་ལ་ཆུ་རྒྱུས་སྒང་ལ་མེ་བརྒྱབ་ནས་ནད་པ་ཁ་ཐུག་གོང་རིས་སུ། འདི་བྱས་ནས་མེ་དེ་ཚོ་དཔེ་གསང་གནས་ཞུ་རོགས། མི་དམིགས་ཀྱི་བརྟེན་པའི་གསང་གནས་དང་། གནས་ཀྱི་བརྟེན་པའི་གསང་གནས་འདི་ཚོ་དབྱེ་བ་ཡག་པོ་ཕྱེ། དབྱེ་བ་ཡག་པོ་ཕྱེ། ཆུ་རྒྱུས་ཀྱི་གནས་ཡག་པོ་འཁྱིལ་མི་འདུག་ན་ཨ་ནི་མེ་བརྒྱབ། མེ་དེ་ཡང་ཆེ་ཆུང་རན་པོ་ཞིག་བརྒྱབ་ན། ཕྱིས་སུ་ཡང་འདི་ཡག་པོ་འདུག་མེ་རྒྱག་མ་དགོས་བྱས། ང་ཚོས་སྤྱིར་བཏང་འགྲོ་དག་ས་དག་ཐབས་བཙོ་བསྲེག་གསོ་དང་སྡིག་པ་ཞེས་ཟེར་བ་གསོ་བ་ཙམ་བྱས་ཅིག་ང་ཚོའི་དཔྲལ་བ་ཁ་ཤས་འོག་ལ་ཨི་ཁུང་ཡོད་རྒྱུ་ཞིག་འདུག་སྦྱར་ཡས་བྱས། ཡག་པོ་འདུག་འདི། ནད་པ་ཁ་ཤས་དཔྲལ་བ་མེ་རྒྱབ་མ་ཐུབ་དེ་དངངས་སྐྲག་ཚ་པོ་འདུག་འདུག་ཁོ་འདི་ཐེངས་མ་ཁ་ཤས་ཤིག་བརྒྱབ་བཞག་ན་འདི་དཔེ་ཕན་ཐོགས་འདུག་དེ་ཚོ་ཏོག་ཙམ་ལག་ལེན་བསྟར་ན། ད་ཡིན་ནའི། དེ་ཚོ་གི་དཔྲལ་བ་འདི་དང་ཡང་ང་ཚོའི་དཔྲལ་བ་གཉིས་ཁ་ཁ་རེད་ད། དེ། ད་ནམ་རྒྱུན་ངས་འདི་བྱེད་ཀྱི་ཡོད། ད་ངས་ད་གིན་ཅིག་ལབ་ཡས་བྱས། ནམ་རྒྱུན་ངས་སྦྱར་རྒྱག་དུས་འདི་ཏོག་ཙམ་མཚམས་མཚམས་འདི་ཏོག་ཙམ་བེད་སྤྱོད་གཏོང་གི་ཡོད་སྦྱར་ནང་ལ། འདི་གང་ཡིན་ཟེར་ན་མཁལ་པགས་བཟོ་རྒྱུ་རེད། ཁམས་པ་མཁལ་པ་ང་ཚོ་མཁལ་པ་ནག་པོ་འདུག་རྒྱ་མིའི་དཔྲལ་བ་འདི་མཁལ་པ་ནག་པོ་བཟོ་རྒྱུ་རེད། མཁལ་པ་རེད། འོ་འདི་ང་ཚོ་གི་འདི་དཔྲལ་བ་རང་མ་རེད་ད། དཔྲལ་བ་མེད་དུས་ཟེར་ནས་ཁོ་གཉིས་ཏོག་ཙམ་ཁྱད་པར་ཡོད་རེད། ཡིན་ནའི་མཁལ་པས་ཁྲག་བྱུང་ཡན་ལག་སྐྲངས་པ་བྱུང་ཟེར་ཁྲག་བཅོས་ཟེར་བ། འདི་ངས་ནམ་རྒྱུན་ཏོག་ཙམ་བསིལ། བསིལ་ནས་སྦྱར་ནང་ལ་སྲན་སྦྱར་བ་སྐྲངས་པོ་བྱུང་བའི་ཁྱད་པར་ཞིག་འདི་ངས་རྒྱུན་རིང་པོ་བེད་སྤྱོད་བཏང་ཡིན། དེ་བྱས་ནས་ངས་འདི་མེ་རྒྱག་ཡ་བེད་སྤྱོད་བཏང་ཡིན། ད་ནམ་རྒྱུན་གསོ་ཡ་ལ་བེད་སྤྱོད་བཏང་གི་ཡོད། ཨང་གི་ཕར་མེ་ལ་སྲེག་ཨ་ནི་བརྡུང་། འདི་ནས་ཕར་སེབ་སེབ་བཏང་དེ་ནས་གཞི་ནས་དཔྲལ་བ་ཆགས་རེད། དེ་དཔྲལ་བ་ཆགས། ད་ང་ཚོ་དཔྲལ་བ་ལ་རིགས་མང་པོ་ཞིག་ཡོད། དཔྲལ་ཁུག་དཔྲལ་ཡུང་དཔྲལ་ཐོག་བ་ཟེར་རིགས་དབྱེ་བ་ཡོད། ཨིན་འདི་གའི་སུམ་ཅུ་འབྲི་དགོས། ད་དེ་དུག་སེལ་བྱེད་དགོས། དེ་དུག་སེལ་བྱེད་སྟངས་དང་དེ་འདྲ་དགོས་ཀྱི་ཡང་ཅིག་ད་ནམ་རྒྱུན་ངས་དུག་སེལ་རང་བྱེད་ཀྱི་སོ་དེ་ཚང་མ་སྔོན་ལ་ཆུ་ཡག་པོ་ཆུ་ཚ་པོ་ཅིག་ཡག་པོ་ཞིག་བཀྲུས། ལག་པ་རང་བཀྲུ་བཅུག་དེ་ནས་ང་རང་ཚོ་ལག་པ་རག་གི་རེད་བ། ངས་སི་པི་རིཊ་དང་དེ་གའི་ཚང་མ་ཡག་པོ་ཞིག་ཕྱིས་ཏེ་ཡག་པོ་ཞིག་ཡག་པོ་ཅིག་ཕྱིས་སྲན་པ་ཅིག་ཡག་པོ་ཞིག་ཕྱིས་ནས་རྒྱག་གི་ཡོད། ཡིན་ན་ཡང་པེ་པར་སོང་ད་ཏོག་ཙམ་དྲག་གི་རེད་བ། ར་དེ་འདྲ་ཡིན་ན་དེ་ཡང་ཁོ་སིང་དེ་བ་བྱ་རས་ཡིན་རེད་བ། པེ་པར་ཡིན་ན་ཆུ་སིལ་སིམ་པ་རང་ལ་ཐིམ་ཡས་སྐྱེ་མེད། འདི་ཁྱད་པར་འདུག་ཕྱི་ལུགས་རང་གི་ནང་གཤག་བཅོས་ཤིག་བྱ། ཤག་ཤོག་བྱས་ནས་ཚེ་ཕར་ནས་དེ་ནི་ཁོ་རང་དེ་ག་རེ་ད་དེ་ནང་གཟུགས་པོ་ཁོ་རང་ལ་ལྟ་ཐུབ་ན་དེ་ནི་པར་དེ་དེ་དོན་ག་རེ་ཡིན་ན་ཆ་ཚང་མཐོང་ཟེར་ཡོད། པར་དེ་སྤྲང་པོ་དེ་མཉེན་པོ་དེ་མཁྲེགས་པོ་དེ། ཁོ་རང་མཉེན་པོ་དེ། མཉེན་པོ་ཡོད་ན་རེད་བ། ཨ་ཁུ་སྤང་ཆེན་ཅིག་བཙུགས། ཨ་ཁུ་སྤང་ཆེན་ཅིག་བཙུགས་ནས་ནི་ང་ཚོ། གྲུབ་པ་བྱས། འདི་ག་ལ་ཡང་ཨེམ་ཆི་ཚེ་ནོར་བུ་ལགས་ཀྱིས་ད་ག་ལ་ཚོགས་ཐེངས་དངོས་གནས་བྱས་པ་ན་དེ་རིང་གཅིག་དང་སང་ཉིན་གཅིག་ཡོད་པ། གཉིས་དེ་དེ་རིང་གཅིག་ལྕོགས་བྱས་ཏེ་ཉི་མ་གཅིག་ལ་གནང་ཡ་དེ་བསོད་ནམས་རོགས་བྱུང་ཡོད་ཀྱི་དེ་དེ་སྐུ་ལས་བྱུང་ཡོད་ཀྱི། ཡིན་པ་ཡིན་ནའི་གི་ད་ད་རེས་ཐུགས་རྗེ་ཆེ་གནང་ཟེར་བྱས་ནས་སྨན་ལྷན་ཚོགས་ངོས་ནས་ཞུ་བ་བྱས་ཟེར་བྱས་གསུངས་ཀྱི་འདུག་ད་ང་ཡས་འདི་གསོ་སྐྱོང་པ་མཁན་མ་རེད། ད་ད་ལྟ་སྐབས་ཐོག་ད་རྒྱལ་བ་རུ་ཆགས་སོང་། ཨ་ནི་པྲོ་ཕེ་སར་སང་ཉིན་ཞོགས་ཀས་ཀྱི་འདི་འདི་ཡ་པྲོ་ཕེ་སར་ག་རེ་དེ་རེད། ར་སྟོ་གི་ཇི་ཞིག་འདུག་བ། ཚོགས་ཐེངས་དང་པོ་དེ། སྨན་སྦུ་གུ་བསྟེན་པ་ལས་བྱུང་བའི་རྨ་རིགས་ཐོག་ཞིབ་འཇུག་སྙན་ཐོ་ཟེར། ར་སྟོ་གི་ཇི་ཕེབས་ཐུབ་མི་འདུག་བ། འདི་ཡིན་ཙང་སང་ཉིན་གྱི་ཚོགས་ཐེངས་དེ་འདི་རེད་ཤག་ད་ལྟ་མ་གིར་ང་སློབ་དཔོན་ར་རྡོ་རིན་པོ་ཆེ་གི་འདི་རེད་ཤག་གསོ་བ་རིག་པའི་གཞི་ལམ་འབྲས་བུའི་རྣམ་གཞག་སང་ཉིན་ཞོགས་ཀས་ཀྱི་ཚོགས་ཐེངས་གཉིས་དེ། འོ་འདི་ཡིན་ཙང་ཡང་ཚང་མས་དགོངས་འཇགས་བྱས་ནས་དེ་ནང་ལོགས་ལ་ཡང་རྩོམ་ཤོག་མར་གནང་བཞག་པ་དེ་གཅིག་སྔོན་ནས་གཟིགས་བཞག་པ་ཡིན་ན་ཡང་བགྲོ་གླེང་བྱས་ཐུབ་པ་ཡོད་པ། ད་དེའི་རྩོམ་ཤོག་དེ་དཔེ་རིང་པོ་ཞིག་འདུག་བ། དེ་དགོང་དག་ཀློག་གང་ཐུབ་ཐུབ་ཅིག་ཀློག་རོགས་བྱེད་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ་གནང་། སྨན་པའི་ལྷན་ཚོགས་ངོས་ནས་ཨེམ་ཆི་ལགས་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན།